ད་མི་གནས་མི་དམིགས་དོན་ལས་མི་འདའ་ན་ཟེར་བའི་སྐབས་སུ། སྒོམ་གྱི་སྒྲོམ། སྒོམ་གྱི་དངོས་གཞིའི་སྒྲོམ་འདྲ་བོ་དེ་ད་མཚན་ཉིད་དེ་འདྲ་གཅིག་གི་ཐོག་ནས་མི་གནས་པ། མི་དམིགས་པ། རྩ་བ་མེད་པ། ཐོག་མ། དབུས། ཐ་མ། ད་དེ་ཚོ་གི་སྒྲོག་ཐམས་ཅད་ལས་གྲོལ་བའི་གི་གནད་ལ་བརྟེན་ནས། དེ་ནས་གཅེར་མཐོང་རང་གྲོལ་གྱི་གནད་དེ་ད་དེའི་ཐོག་ནས་ཡོང་བསྡད་ཡོད་རེད། དམིགས་པའི་གཏད་སོ་ཟེར་མཁན་ཅིག་ཡོད་ཚར་ན། རྩ་བ་ཡོད་ཚར་རེད། དམིགས་པའི་གཏད་སོ་ཟེར་ཡ་ཅིག་ཞིག་མ་ཐུབ་ན། གནས་པ་ཡོད་རེད། དམིགས་པའི་གཏད་སོ་ཞིག་མ་ཐུབ་ན། ཐོག་མ་དབུས་ཐ་མ་དེའི་མཚན་མའི་གི་སྒྲོག་གི་ནང་དུ་ཚུད་བསྡད་པ་རེད། ག་ཚོད་ཅིག་མེད་ཟེར་ལབ་པ་ཡིན་ན་ཡང་མཚན་མའི་སྒྲོག་གིས་བཅིངས་བསྡད་པ་ཡིན་དུས། གཏད་སོས་བཅིངས་བསྡད་པའམ་གཏད་སོའི་གི་མཚན་མའི་གི་བཅིངས་བསྡད་པ་ཡིན་དུས། ད་ལྟ་འདི་ནས་བཤད་པའི་ཡིད་ལ་མི་བྱེད་པའི་གི་ཕྱག་རྒྱ་ཆེན་པོ་གི་གནས་ལུགས་སླེབས་མ་ཐུབ་པ་རེད། དབུ་མ་རིགས་པ་60་པའི་ནང་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས། གནས་མེད་དམིགས་པ་ཡོད་མ་ཡིན། རྩ་བ་མེད་ཅིང་གནས་པ་མེད། མ་རིག་རྒྱུ་ལས་ཤིན་ཏུ་བྱུང་། ཐོག་མ་དབུས་མཐའ་རྣམ་པར་སྤངས། ཆུ་ཤིང་བཞིན་དུ་སྙིང་པོ་མེད། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། རྨོངས་པའི་གྲོང་ཁྱེར་མི་བཟད་པ། འགྲོ་བ་སྒྱུ་མ་བཞིན་དུ་སྣང་། ཟེར་ཡ་ད། སྡོམ་དེ་རིགས་པ་60་པ་ནང་གི་དབུ་མའི་སྡོམ་དོན་དེ་དེའི་ནང་ལ་བཞག་ཡོད་རེད་བ། ད་ལྟ་འདི་ནས་གསུངས་པ་ནང་བཞིན་གྱི་མི་གནས་མི་དམིགས་ཟེར་ཡ་ཚིག་དེ་གནས་མེད་དམིགས་པ་ཡོད་མ་ཡིན་ཟེར་ཡ་དེ་གཅིག་པ་ཆགས་རེད། མི་གནས་ཞེས་པའི་སྐབས་སུ་གནས་པ་མེད་པ། མི་དམིགས་ཞེས་པའི་སྐབས་སུ་གནས་མེད་དམིགས་པ་ཡོད་མ་ཡིན། མེད་དེ། དམིགས་པ་མེད་པ་དང་གནས་པ་མེད་པ་ཡིན་པའི་རྒྱུ་མཚན་དེ་ག་རེ་དྲངས་ཡོད་རེད་ཟེར་ན། རྩ་བ་མེད་ཅིང་གནས་པ་མེད། རྩ་བ་ཡོད་མ་རེད། གཞི་རྩ་དང་བྲལ་བ། ཕྱག་རྒྱ་ཆེན་པོའི་སྐབས་སུ་གཞི་རྩ་བྲལ་བའི་གནས་ལུགས་དེ། གྲུབ་ཐོབ་གླིང་རྗེ་རས་པ་གིས་གསུངས་པ་ལྟ་བུ། གཞི་རྩ་བྲལ་བའི་གནས་ལུགས་འདི་མདང་རྨི་ལམ་ཉམས་སུ་མྱོང་བ་བཞིན་གསུངས་པ་དང་མདང་རྨི་ལམ་རྨིས་པ་ལྟ་བུ་ཞིག་རེད། གཞི་རྩ་བྲལ་བའི་གནས་ལུགས་ཀྱི་སྟེང་ལ་སླེབས་ཡོང་དུས། ཅིག་རྨིས་སོང་། རྨི་ལམ་ཅིག་བཏང་པ་རེད་ཟེར་ཡ་ཅིག་མ་གཏོགས་གཉིད་སད་ཚར་ན། གར་སོང་རྗེས་མེད་རེད། དེ་ལ་བརྟེན་ཏེ་གནས་མེད་དམིགས་པ་ཡོད་མ་ཡིན། རྩ་བ་མེད་ཅིང་གནས་པ་མེད། འོ་ན། གནས་མེད་དམིགས་པ་མེད་རྩ་བ་མེད་ན་འཁོར་བ་ལ་འཁོར་བའི་ཚུལ་ག་རེ་རེད། དཔེར་ན། དབུ་མ་འཇུག་པའི་མགོ་ལ་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱས་པས་ཟེར། ད་ཟོ་ཆུན་གྱི་ཁྱུད་མོ་ནང་བཞིན་འཁོར་ཡོང་དུས་ང་དང་ང་ཡིར་འཛིན་པའི་བློ་དེ་ལ་བརྟེན་ནས། དང་པོ་བདག་ཡོད་པ་ལ་ཞེན། བདག་ཏུ་ཡོད་དུས་བདག་གིར་ཞེན། བདག་གིར་ཞེན་པ་ལ་ད་ནི་དེ་ལ་ཡང་གཉེན་དང་དགྲ་ལ་སོགས་པའི་དགྲ་གཉེན་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ་བ། ད་དེ་ཚོ་དེ་ཁོ་ཐུན་མོང་གི་འཁོར་བ་འཁོར་ཚུལ་བཤད་ཡོང་དུས་དེ་ཐུན་མོང་གི་སྒྲོམ་འདྲ་བོ་དེ་དེ་རེད་བ། ཉེས་པ་ཐམས་ཅད་ཀྱི་རྩ་བ་དེ་ང་དང་ང་ཡིར་འཛིན་པ། བདག་དང་གཞན་དུ་འཛིན་པའི་བློ། དེ་ཡིན་དུས་རྩ་བ་མེད་ཅིང་གནས་པ་མེད། མ་རིག་རྒྱུ་ལས་ཤིན་ཏུ་བྱུང་། མ་རིག་པའི་རྒྱུ་ལ་བརྟེན་ནས་གནས་པ་མེད་ས་ལ་གནས་པ། དམིགས་པ་མེད་པ་ལ་དམིགས་པར་འཛིན་པ། རྩ་བ་མེད་པ་ལ་རྩ་བར་འཛིན་པའི་གི་བདེན་འཛིན་རགས་པ་དང་ཕྲ་མོའི་མཚན་འཛིན་དེ་ཡོང་ས་རྩ་བ་དེ་མ་རིག་རྒྱུ་ལས་བྱུང་བ་རེད། མ་རིག་རྒྱུ་ཡོད་པ་ལ་བརྟེན་ནས། མ་རིག་པ་ལ་བརྟེན་ནས་ཉེས་པ་ཐམས་ཅད་ཡོང་གི་ཡོད་རེད། མ་རིག་མ་ལྡོག་གི་བར་དུ། ཇི་སྲིད་མ་རིག་སྡོད་ཀྱི་རིང་ལ་དེས་བསྐྱེད་པའི་སྡུག་བསྔལ་ཡང་ད་གནས་བསྡད་པ་རེད། ལྷག་བསྡད་པ་རེད། ཇི་ཙམ་སྡུག་བསྔལ་མ་འདོད་ན་དེའི་ཚོད་ཀྱིས་དེ་སྐྱེད་བྱེད་ཀྱི་རྒྱུ་མ་རིག་པ་དེ་སྤང་དགོས་རེད། དེ་ཡིན་དུས་ད་ག་རེ་སྤང་དགོས་རེད་ཟེར་བཤད་ཡོང་དུས། ཐོག་མ་དབུས་མཐའ་རྣམ་པར་སྤངས། ཐོག་མར་འཛིན་པ། དབུས་སུ་འཛིན་པ། མཐར་འཛིན་པ། དེ་ཚོ་ཚང་མ་དེ་མཐར་འཛིན་རེད་ཡོང་གི་ཡོད་རེད། ཐོག་མ་དབུས་མཐའ་རྣམ་པར་སྤངས། གང་ཡིན་ཞེ་ན། བཏགས་པ་ཙམ་ཞིག་བློ་ཡིས་ཕར་ཀུན་ནས་བཏགས་པ་ཙམ་ཞིག་རེད་མ་གཏོགས་དོན་ལ་སྙིང་པོ་ཡོད་མ་རེད། ཆུ་ཤིང་བཞིན་དུ་སྙིང་པོ་མེད། དྲི་ཟའི་གྲོང་ཁྱེར་ཅི་འདྲ་བ། དྲི་ཟའི་གྲོང་ཁྱེར་འདྲ་བོ་རེད། ཆུ་ཤིང་ལྟ་བུ་དང་དྲི་ཟའི་གྲོང་ཁྱེར་ལྟ་བུ། བཅོམ་ལྡན་འདས་ཀྱིས་དཔེ་མང་པོ་ཅིག་གསུངས་པ་དེ་ལྟ་བུ། ཡིན་ན་ཡང་ཀུན་རྟོག་གིས་བཅིངས་ཡོང་དུས། ཕྱིན་ཅི་ལོག་པའི་ཀུན་རྟོག་གིས་བཅིངས་ཡོང་དུས། ཀུན་རྟོག་ལས་བྱུང་བའི་གཉིས་འཛིན་གྱི་ཨ་ནི་ཅིག་རོལ་པ། ད་ཕྱག་རྒྱ་ཆེན་པོའི་སྐབས་སུ་ཡིན་ན་རོལ་པ་རེད་བ། གཉིས་འཛིན་གྱི་རྩལ་ལས་བྱུང་བའི་རོལ་པ་ལ། རྩལ་དང་རོལ་པ་ཡིན་པ་མ་ཤེས་ཡོང་དུས་དེ་ལ་བདེན་པར་འཛིན་ཡོང་། དེ་ལ་བརྟེན་ནས། རྨོངས་པའི་གྲོང་ཁྱེར་མི་བཟད་པས། རིགས་པ་60པའི་ནང་དུ་རྨོངས་པའི་གྲོང་ཁྱེར། རྨོངས་པ་ཟེར་བཞིན་དུ་ཀུན་ཏུ་རྨོངས་པའི་བདེན་འཛིན་དེ་རེད། ཀུན་ཏུ་རྨོངས་པའི་བདེན་འཛིན་དེ་གིས་ཆེད་དུ་འཛིན་ནས། རྩལ་དང་རོལ་པ་ཡིན་པ་མ་ཤེས་ནས། ཨོ་འདི་གཞན་རེད་ཟེར་ནས། ཀུན་རྟོག་གི་ཡུལ་དུ་གྱུར་པའི་གི་སྣང་བ་སྣ་ཚོགས་པའི་གི་སྤུ་རིས་ལ། སྣང་བ་སྣ་ཚོགས་པའི་གི་རོལ་པ་ལ་གཞན་དུ་འཛིན། དེ་གང་ལས་བྱུང་སའི་གི་གཞི་ཡི་རྩ་བ། དོན་དམ་པ་ལ་ཀུན་ཏུ་རང་རིག་པའི་ཡེ་ཤེས་དེ་རེད་དེ། དེ་ཀུན་ཏུ་རང་རིག་པའི་ཡེ་ཤེས་ཧ་མ་གོ་ནས་དེ་ལ་མ་རིག་ལ་བདག་ཏུ་ཞེན། བདག་ཏུ་འཛིན། ད་དེ་འདྲ་གི་བདག་དང་གཞན་ཟེར་ཡ་ཅིག་གི་གཉིས་སྣང་འཁྲུལ་པའི་དབང་གིས། རྨོངས་པའི་གྲོང་ཁྱེར་མི་བཟད་པས། འགྲོ་བ་སྒྱུ་མ་བཞིན་དུ་སྣང་། ད་འགྲོ་བ་དེ་སྒྱུ་མ་ལྟ་བུ་སྣང་བ་རེད། སྒྱུ་མ་ལྟ་བུའི་འགྲོ་བ། ད་ལམ་ལ་བརྩོན་ཡོང་དུས་དེ་དག་ཐམས་ཅད་སྣང་ལ་རང་བཞིན་མ་གྲུབ་པ། མིང་ཙམ་བློ་ཡིས་ཕར་བཏགས་ཙམ་ཞིག་མ་གཏོགས་དོན་ལ་མ་གྲུབ་པ་ཤེས་ཐུབ་ན། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད། རྟེན་འབྲེལ་གྱི་གནད་འདྲ་བོ་དེ། འོ་དེ་རེད། དེ་འདྲ་ཡིན་དུས་ད། རྒྱལ་བ་རྒོད་ཚང་པས་མདུང་སྐོར་བརྒྱད་ཀྱི་ནང་ནས་རྟེན་འབྲེལ་གྱི་མདུང་སྐོར་གསུངས་ཡོད་འདུག་རྟེན་འབྲེལ་གྱི་མདུང་སྐོར། ད་གིན་དེ་དམ་ཚིག་གི་མདུང་སྐོར་ཡིན་པ། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་དབུ་མའི་སྐབས་ནས་བཤད་པའི་རྟེན་འབྲེལ། ང་ཚོའི་རྟེན་འབྲེལ་དེ་མ་རེད། ད་ཡང་མི་ནས་མར་འགྲོ་ན་ཤིང་དོ་པོ་ཅིག་ཡོད་ན་རྟེན་འབྲེལ་རེད་ཟེར་ཡ་ཅིག་ཡོད་པ། དེ་ནས་མར་འགྲོ་དུས་འོ་མ་འགྱིག་དམ་གང་ཅིག་ཡོད་ན་རྟེན་འབྲེལ་རེད་ཟེར་ག་ཅིག་རེད། དོན་དུ་ཡང་ཁ་ཡོད་རྙོག་དྲ་མང་པོ་ཐུག་བསྡད་ཡོད་རེད། འོ་མ་ཐུག་ན་ཡང་། ཤིང་སྡོང་ཁུར་པོ་ཅིག་ཁྱོན་ནས་ཐུག་སོང་ན་རྟེན་འབྲེལ་བཟང་པོ་བྱུང་ཟེར་ག་ཅིག་ཤིང་སྡོང་ཁུར་མཁན་དེ་ལ་སྒོར་མོ་100་200་སྤྲད་བཞག་ཅིག་རེད་བ། དོན་དུ་ཕར་སླེབས་པའི་སྐབས་སུ་ལ་འདྲེད་བརྡར་ཤོར། མགོ་བརྡབ། ཧ་ཡང་ཚིག་ཁ་ལག་བཙོས་བཞག་པ་དེ་ཁ་ལག་དེ་ཚིག་ཤོར། ནང་ལ་འཁྲུག་པ་ཤོར། ཨོ། དེའི་རྟེན་འབྲེལ་དེ་ཁུངས་ཐུབ་ཀྱི་རྟེན་འབྲེལ་མ་རེད་བ། བློས་འཁེལ་ཐུབ་པའི་རྟེན་འབྲེལ་དེ་ཡོང་གི་མ་རེད། ག་རེ་ཟེར་ཁོ་རྣམ་རྟོག་གིས་བཟོས་པའི་རྟེན་འབྲེལ་རེད་བ། མི་གཅིག་གི་རྟེན་འབྲེལ་དེ་ཚང་མར་རྟེན་འབྲེལ་ཡོང་གི་མ་རེད་བ། ཁོ་མི་གཅིག་གི་རྟེན་འབྲེལ་བྱུང་ཡོད་ཀྱི་རེད་བ། དེ་ཚང་མ་དེ་ཡོང་གི་མ་རེད། འོ་དེ་འདྲ་ཡིན་དུས་རྒྱལ་བ་རྒོད་ཚང་པ་གི་རྟེན་འབྲེལ་དེ་ཡང་བསམ་གྱིས་མི་ཁྱབ་པའི་རྟེན་འབྲེལ། དབུ་མའི་སྐབས་ནས་བཤད་པའི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་ཚིག་དེ། སྟོང་ཉིད་རྟོགས་པ་ལ་རྟེན་འབྲེལ་རྟོགས་པ་སྔོན་དུ་འགྲོ་དགོས་བ། རྟེན་འབྲེལ་གྱི་ཚུལ་རང་བཞིན་ཡང་དག་པར་ཤེས་ན། མ་ནོར་བ་ཡང་དག་པར་ཤེས་ན་དེ་ཡི་སྟོབས་ཀྱིས་སྟོང་ཉིད་ཀྱི་དོན་བློ་ལ་ངེས་ཐུབ་པ། རྒྱལ་བ་སྲས་དང་བཅས་པའི་རྟེན་འབྲེལ་གྱི་རྟགས་ཀྱིས་སྟོང་ཉིད་སྒྲུབ་པའི་གི་ཚུལ་ལམ་རྨད་དུ་བྱུང་བ་ཅིག་ཡོད་རེད། དེ་ལ་གསུངས་པ་རེད། ཚིག་དང་པོ་དེ་ལ། འཛིན་པའི་རྙོག་པ་དྭངས་པ་དང་། མདུང་སྐོར་གསུམ་ཡོད་རེད། འཛིན་པའི་རྙོག་པ་དྭངས་པ་དང་། རྒྱུ་རྐྱེན་རྟེན་འབྲེལ་ཤར་བ་དང་། ཕྲ་མོའི་འདོར་ལེན་ཤེས་པ་གསུམ། རྟེན་འབྲེལ་མཁའ་ལ་མདུང་སྐོར་ཡིན། འཛིན་པའི་རྙོག་པ་དྭངས་པ་དང་ཟེར་ཏེ། རྟེན་འབྲེལ་གྱི་གནད་དེ་ཡག་པོ་རྟོགས་པར་བྱེད་པ་ལ་དང་པོ་འཛིན་ཆགས་དེ་བཅོམ་དགོས་རེད་གསུང་བ་རེད། གང་ལ་འཛིན་ཆགས་ཀྱི་བློ་ཡོད་ཀྱི་རིང་ལ་རྟེན་འབྲེལ་རྟོགས་པའི་གི་ཚད་ལ་སླེབས་ཐུབ་ཡོད་མ་རེད། རྒྱུ་རྐྱེན་བརྟེན་ནས་འབྱུང་བའམ། རྒྱུ་རྐྱེན་བརྟེན་ནས་འབྱུང་བའི་འབྲེལ་བར་བྱུང་བའི་ཆོས་ཐམས་ཅད་དེ་ལ་རང་དབང་ཡོད་མ་རེད། དེ་ཐམས་ཅད་གཞན་དབང་གི་རྐྱེན་ལ་བརྟེན་ནས་བྱུང་བ་ཡིན་དུས། ཞེན་རུང་བ་དང་། འཛིན་དུ་རུང་བ་དང་། བློས་དམ་དུ་བཟུང་བར་འོས་པའི་གི་རིན་ཐང་ཡོད་མ་རེད། གལ་ཏེ་ཆགས་པའི་ཡུལ་དུ་ཤར་ཡོང་དུས། དེ་ཆགས་པའི་ཡུལ་དེ་ཆགས་པ་སྐྱེ་རུང་གི་ཆགས་པ་མཚན་ཉིད་པ་སྐྱེ་རུང་དང་དེ་ལ་བརྟེན་ནས་རང་གི་འདོད་དོན་སྒྲུབ་པ་དེ་ཡང་ཡང་དག་པར་ཡོད་བསྡད་པ་གཅིག་དང་། དེ་གི་འདོད་དོན་གྱི་བློ་ཚིམ་ཐུབ་པའི་གི་མཚན་ཉིད་དེ་ཚོ་སྤྲད་དེ་གྲུང་པོ་དང་ལྡན་པ་ཡོད་ན་འགྲིག་གི་རེད། ཆགས་འོས་པ་རེད། ཆགས་རུང་བ་རེད། དེ་ལ་ཞེན་ཆགས་བྱེད་པའི་མཚན་ཉིད་ཚང་བ་རེད། ཞེན་ཆགས་འོས་པ་རེད། ཞེན་ཆགས་ཀྱི་རིན་ཐང་ཚང་བ་རེད། ཞེན་ཆགས་བྱས་པའི་གྲུབ་འབྲས་ཡང་རིན་ཐང་ཡོད་རེད། ཡིན་ན་ཡང་དངོས་པོའི་གནས་ཚུལ་ལ་བསམ་བློ་བཏང་ན་དེ་ལས་ལྡོག་པ་རེད། ག་རེ་ཟེར་ན། དེ་ལ་བརྟེན་ནས་དེ་བྱུང་བ་ཙམ་ཞིག་རེད་མ་གཏོགས་ཁྱེད་རང་གི་རེ་བ་ལྟར་དུ། འཛིན་པ་ལྟར་དུ། ཞེན་པ་ལྟར་དུ་ཡུལ་ལ་ཡོད་མ་རེད་ད། ལེགས་པར་བརྟགས་ན། མ་དག་པའི་དབང་གིས། རྨོངས་པའི་དབང་གིས། ཀུན་ཏུ་རྟོག་པའི་གི་དབང་གིས་མེད་པ་ཅིག་ལ་ཡོད་རེད་བསམ་ནས་ཁྱེད་རང་འཁྲུལ་སོང་རེད། ད་མེད་པར་ཤོག་དེ་རྫུན་མ་ཡིན་པར་ཤོག་དངོས་གནས་མ་ཡིན་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་ཕྱིན་ཅི་ལོག་པའི་ལོག་རྟོག་ལྡོག་ཐུབ་ཀྱི་མ་རེད། ཕལ་ཆེར་མེད་འགྲོ་བསམ་པའི་གི་ཐེ་ཚོམ། དོན་འགྱུར་གྱི་ཐེ་ཚོམ། དོན་མི་འགྱུར་གྱི་ཐེ་ཚོམ་ག་རེ་གཅིག་གི་ཡོད་པ་ཡིན་ན་ཡང་དེ་འདྲ་གཅིག་གི་ཐེ་ཚོམ་གཅིག་གིས་དེ་གི་ལོག་རྟོག་གི་གཟེབ་ལས་ཐར་གྱི་རེད་པས་ཟེར་ན་ཐར་གྱི་མ་རེད། འོ་ན་ག་རེ་ཕྱིན་ཅི་མ་ལོག་པའི་ཤེས་རབ་ལ་བརྟེན་ནས་ཆོས་ཐམས་ཅད་ཀྱི་ཡིན་ཚུལ་རྟེན་ཅིང་འབྲེལ་བར་འབྱུང་བའི་གི་གནས་ཚུལ་དེ་ཤེས་ཐུབ་དགོས་རེད། དང་པོ་མཐོང་དགོས་རེད། མཐོང་ནས་དེ་རྟོགས་དགོས་རེད། རྟོགས་ནས་དེ་ཉམས་སུ་མྱོང་བའི་གི་གྲུབ་འབྲས་ཐོན་དགོས་རེད། གདེང་ཐོབ། གྲུབ་འབྲས་དེ་ད་གདེང་རེད། ད་གིན་རྫོགས་ཆེན་ནས་གསུངས་པ་དང་གདེང་གྲོལ་ཐོག་ཏུ་བསྐྱལ་བ་ཟེར་ཡ། ཨོ་ད་རྒྱུ་རྐྱེན་རྟེན་འབྲེལ་འདུས་ཙམ་ཞིག་རྟེན་ཅིང་འབྲེལ་བར་འབྱུང་བ་ཙམ་ཞིག་རེད་མ་གཏོགས། རང་དབང་བ་དང་གཞན་དབང་བ་མ་ཡིན། གཞན་དབང་བ་མ་གཏོགས་རང་དབང་བ་གཅིག་ཀྱང་ཡོད་མ་རེད། དེ་མེད་པར་བློ་ལ་ཚུལ་དེ་མ་རིག་པ་ནས་བཟུང་སྟེ་རྒ་ཤི་གི་བར་དུ་རྟེན་འབྲེལ་12འབྱུང་ལྡོག་གི་ཐོག་ནས་དཔྱད་པ་བྱེད་ཡོང་དུས་དེ་ཙམ་ཞིག་ཡང་མྱོང་བ་གི་ཐོག་ནས་རྟེན་འབྲེལ་གྱི་གནད་བཟང་པོ་རྟོགས་ཐུབ་ཀྱི་ཡོད་རེད། ཚུལ་དེ་ལྟ་བུའི་སྒོ་ནས་ཉམས་སུ་མྱོང་བས་འཛིན་པའི་རྙོག་པ་དྭངས་པ་དང་ཟེར་ཡ་དེ་ད་རྒོད་ཚང་པའི་གསུང་དེ་དེ་རེད་དོ། འཛིན་པའི་རྙོག་པ་དྭངས་པ་དང་། འཛིན་པའི་རྙོག་པ་ཨེ་ཡོད། འཛིན་པའི་རྙོག་པ་ཡོད། ཡོད་པ་དེ་ཚུལ་ཇི་ལྟ་བུའི་སྒོ་ནས་ཡོད་ན་རང་བཞིན་མེད་པས། རང་བཞིན་མེད་ན་ཡང་རང་བཞིན་མེད་པར་མ་ཤེས་པར་ཐོག་མེད་ནས་གོམས་པའི་ཡོད་པ་དང་། ངོ་བོ་དང་། རང་བཞིན་དང་། གནས་ལུགས་ལ་ཡོད་རེད་བསམ་བྱས་ནས་ལོག་རྟོག་གིས་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་དེ་ཡིས་རྟག་ཏུ་བཅིངས་ནས་འགྲོ་བའི་གནས་རིས་གང་དུ་སྐྱེས་པ་ཡིན་ན་ཡང་བདག་དང་གཞན་དུ་འཛིན་པ་དང་། བཟང་ངན་དུ་འཛིན་པའི་གཉིས་འཛིན་གྱི་རྟོག་པ་དེ་གིས་གཅིག་བཅིངས་ནས་འགྲོ་དུས། འགྲོ་བ་དྲུག་ལམ་རྒྱུད་ལྔ་སྐྱེ་གནས་བཞི་ལ་སོགས་པ་ལ་རང་དབང་མེད་པར་འགྲོ་བསྡད་པ་ཡིན་དུས། དེའི་དབང་གིས་སྡུག་བསྔལ་ཡོང་ས་དེ་ག་ནས་ཡོང་འདུག་ཟེར་ན་འཛིན་པའི་རྙོག་པ་ལ་བརྟེན་ནས་བྱུང་བ་རེད། འཛིན་པའི་རྙོག་པ་ལ་བརྟེན་ནས་བྱུང་བ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། གང་ལ་འཛིན་སའི་གི་ཡུལ་དེ་རང་བཞིན་ཉིད་ཀྱིས་མེད་པར་མ་ཤེས་པའི་དབང་གིས་འཛིན་པ་ལྟར་དུ་དོན་ལ་ཡོད་པར་ཞེན་པས་འཁོར་བ་ལ་སྡུག་བསྔལ་བྱུང་བ་རེད། གནས་ལུགས་ཟབ་མོའི་ཤེས་རབ་རྟོགས་ན། ཤེས་རབ་སྐྱེས་ཐུབ་ན་དེ་ཡི་དབང་གིས་ཨོ་སྔར་རང་གི་ཡིད་ཆེས་པ་དང་། འདུ་ཤེས་པ་དང་། འདུ་བྱས་པ་དང་། རྩོལ་བས་བསྒྲུབས་པའི་ཆོས་དེ་རྫུན་མ་རེད་ཤག་དེ་དོན་ལ་མི་འདུག་བསམ་པའི་གི་འདོད། ད་ལྟ་ཨ་ནི་ངེས་ཤེས་ཤིག་རྙེད་ཡོང་དུས་འཛིན་པའི་རྙོག་པ་རང་དྭངས་སུ་འགྲོ་བ་དེ་རྟེན་འབྲེལ་གྱི་རྟོགས་པའི་གནད་དང་པོ་དེ་དེ་རེད། རྒོད་ཚང་པ་གི་གསུང་དེ་རེད་འདུག་བ། འཛིན་པའི་རྙོག་པ་དྭངས་པ་དང་ཟེར་ཡ་དེ་བརྟགས་ནས་ལེགས་པར་བརྟགས་ཤིང་དཔྱད་ནས་འཛིན་པའི་རྙོག་པ་དྭངས་དགོས་ཡ་མ་གཏོགས་ཡོད་མ་རེད། འཁྲུལ་པ་རེད། རྨི་ལམ་རེད། སྒྱུ་མ་རེད་བསམ་པ་ཙམ་ཞིག་གིས་ཡིད་དཔྱོད་ཀྱི་ཐོག་ནས་ཡིད་དཔྱོད་ཤེས་ཀྱི་གཅིག་པུ་གཅིག་གི་ཐོག་ནས་ཡོང་གི་ཡོད་མ་རེད། ཕྱིན་ཅི་ལོག་པའི་བློ་ཡང་མ་ལོག་པའི་བློ་ཡང་དག་པ་གཅིག་གིས་བློ་དོན་མཐུན་གཅིག་གིས་དཔྱད་པ་བྱེད་ཡོང་དུས་བློ་དེ་དོན་ལ་ཞུགས་ཡོང་བ་རེད། དོན་ཟེར་དུས་ཡུལ། བློ་ཕྱིན་ཅི་མ་ལོག་པ་དེ་དོན་དེའི་སྟེང་དུ་ཞུགས་ཡོང་དུས་དེ་དང་དེ་ལྟ་བུའི་གནས་ཚུལ་གྱི་ཚུལ་དེ་རང་གིས་རྟོགས་ཐུབ་པ་རེད། འཛིན་ཞེན་དང་གཉིས་འཛིན་གྱི་རྟོག་པས་རྟོགས་ཐུབ་མི་ཐུབ་པ་རེད། ག་རེ་ཟེར་ན་ཁོ་བློ་དོན་མཐུན་མ་རེད་བ། ཕྱིན་ཅི་ལོག་པའི་བློ་ཆགས་པ་རེད། དཔྱད་པ་བྱས་པ་ཡིན་ན་ཡང་དེ་དཔྱད་པ་དེ་ཤེས་རབ་ཉོན་མོངས་ཅན་ཆགས་སོང་བ་རེད། ཤེས་རབ་ཉོན་མོངས་ཅན་གྱིས་ག་ཚོད་ཅིག་དཔྱད་པ་ཡིན་ན་ཡང་དེ་བློ་དོན་མཐུན་ཆགས་མ་རེད། ཚུལ་བཞིན་དཔྱོད་པའི་བློ་ཞིག་དགོས་ཡོད་རེད། ཚུལ་བཞིན་ངེས་པའི་བློ་ཞིག་དགོས་ཡོད་རེད། དེ་འདྲ་ཡིན་དུས་འཛིན་པའི་རྙོག་པ་དྭངས་པ་དང་ཟེར། རྟེན་འབྲེལ་རྟོགས་པ་ལ་དང་པོ་འཛིན་པའི་རྙོག་པ་དྭངས་དགོས་པ། འཛིན་པའི་རྙོག་པ་དྭངས་ནས་རྟེན་འབྲེལ་རྟོགས་དགོས་པ། དེ་རིམ་པ་དང་པོ་བྱས། ད་འོ་ན། འཛིན་པའི་རྙོག་པ་དྭངས་སོང་ན་དཀའ་ངལ་ཅིག་ག་རེ་འདུག་སེམས་པའི་ནང་ལ་བསམ་བློ་བཏང་ཡོང་དུས། རྒྱུ་རྐྱེན་ཟེར་ཡ་དེ་རྒྱུ་ལ་བརྟེན་ནས་འབྲས་བུ་ཡོང་ཚུལ་དེ་ག་འདྲ་ཅིག་རེད་ཟེར་བཤད་ཡོང་དུས། ད་དེ་ཐེ་ཚོམ་རེད་བ། གལ་ཏེ། འོ། འཛིན་པའི་རྙོག་པ་དྭངས་སོང་ན། ཐ་སྙད་ཀུན་རྫོབ་ཏུ་རང་རང་གི་ས་ལ་མི་བསླུ་བའི་བྱ་བ་མང་པོ་ཅིག་ཡོད་རེད། བཟང་པོ་བསགས་ན་འབྲས་བུ་བདེ་བ་དང་། མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་ལ་སོགས་པ་རྒྱུ་རྐྱེན་རྟེན་འབྲེལ་རང་རང་སོ་སོའི་ས་ལ་མི་བསླུ་བའི་གི་བྱ་བ་རེ་རེ་ཡོང་གི་ཡོད་རེད། དེ་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར་ན། ད་དེ་བསམ་བློ་བཏང་ཡོང་དུས། དེ་ད་རུང་ཟབ་རུ་འགྲོ་གི་རེད་ད། ཁྱེད་རང་གིས་བསམ་ན། ཨོ། འཛིན་པའི་རྙོག་པ་དེ་བརླག་ཞེན་འཛིན་དེ་བརླག་སོང་ན། འཛིན་ཞེན་དེ་བརླག་སོང་ན། ཡ། ཐ་སྙད་ཀུན་རྫོབ་ཏུ་དངོས་པོ་རང་རང་གི་ས་ལ་མི་བསླུ་བའི་བྱ་བ་བྱེད་པ་དེ་ཚོ་དེ་ཡང་གོ་རིམ་འཁྲུགས་ནས་མགོ་རྙོག་ཚ་པོ་ཆགས་འགྲོ་གི་རེད་བསམ་གྱི་ཡོད་རེད། དེ་མ་རེད། ཁྱེད་རང་གི་བདེན་འཛིན་གྱི་བློ་ཡི་ཡུལ་ལ་ཕྱིན་ཅི་ལོག་ཏུ་ཞེན་བསྡད་པ་དེ་ལ་བརྟེན་ནས་རྒྱུ་རྐྱེན་རྟེན་འབྲེལ་བཞག་ཤེས་ཀྱི་ཡོད་མ་རེད་ད། ཁྱེད་རང་བསམ་ན་རྒྱུ་རྐྱེན་རྟེན་འབྲེལ་འཐད་ཀྱི་ཡོད་རེད་བསམ་རེད་དེ། ལེགས་པར་བརྟགས་ན། བདེན་པར་ཞེན་པ་དང་འཛིན་ཞེན་དེ་གིས་རྒྱུ་རྐྱེན་རྟེན་འབྲེལ་རང་རང་ས་ལ་མི་བསླུ་བ་རང་རང་གི་ས་ལ་བྱ་བ་བྱེད་པ་དེ་དེ་བས་ཀྱང་སྒྲུབ་ཐུབ་ཀྱི་མ་རེད། གནས་ཚུལ་དབང་བཙན་པ་བྱས་ཡོང་དུས་ཆོས་ཉིད་རྟོགས་པའི་གནས་ལུགས། ཆོས་ཉིད་རྟོགས་པའི་གི་ཚུལ་ངོ་བོ་ནས་འཛིན་ཞེན་སྤངས་ཡོང་དུས། འཛིན་ཞེན་རང་དྭངས་སུ་འགྲོ་ཡོང་དུས། དེ་ལ་བརྟེན་ནས་རྒྱུ་རྐྱེན་གྱི་རྟེན་འབྲེལ་ཆོས་ཐམས་ཅད་དེ་རང་རང་གི་ས་ལ་མི་བསླུ་བའི་བྱ་བ་བྱས་ཆོག་པ། རང་གི་ངོ་བོ་སྟོང་བཞིན་དུ། རང་གི་ངོ་བོ་མ་གྲུབ་བཞིན་དུ། རང་གི་ངོ་བོ་གཤིས་ལ་མ་གྲུབ་བཞིན་དུ། རང་གི་ངོ་བོ་དེ་གནས་ལུགས་ལ་མ་གྲུབ་བཞིན་དུ། མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས། དེ་དོན་ལ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཀུན་རྫོབ་རྟེན་འབྲེལ་ཙམ་དུ་རྒྱུ་རྐྱེན་རྟེན་འབྲེལ་གྱི་བྱ་བ་བྱེད་རུང་བ་འོས་པ། ཇི་ཙམ་ཇི་ཙམ་དངོས་པོའི་གནས་ཚུལ་སྟོང་ཉིད་དང་སྤྲོས་བྲལ་ཡིན་ན། དེ་ཙམ་དེ་ཙམ་གྱིས་ཀུན་རྫོབ་ཀྱི་ཆོས་ཐམས་ཅད་རང་རང་གི་ས་ལ་མི་བསླུ་བའི་བྱ་བ་བྱེད་ཀྱི་ཡོད་པ། དེ་ཚོ་བྲིས་ཏེ་ཕྲ་མོའི་རྟེན་འབྲེལ་ཟེར་ཡ་དེ་དེ་རེད་ད། དབུ་མ་སྐབས་སུ་གཞུང་གི་སྐབས་སུ་ཕྲ་མོའི་རྟེན་འབྲེལ་ཟེར་ཡ་དེ། རགས་པའི་རྟེན་འབྲེལ་དང་ཕྲ་མོའི་རྟེན་འབྲེལ་གཉིས་བཞག་པའི་ནང་ནས་ཕྲ་མོའི་རྟེན་འབྲེལ་དེ། སྟོང་ཉིད་རྟོགས་པའི་བློ། སྟོང་ཉིད་རྟོགས་པའི་བློས། ཕྱིན་ཅི་མ་ལོག་པའི་བློ་ཡིས་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ཡང་དག་པར་ངེས་པས། དེའི་སྟེང་ནས་རྒྱུ་རྐྱེན་རྟེན་འབྲེལ་གྱི་ཚུལ་ཐམས་ཅད་དེ་འབད་རྩོལ་དང་བྲལ་བའི་ཐོག་ནས་རང་རང་གི་ས་ལ། བསམ་གྱིས་མི་ཁྱབ་པའི་གི་ཚུལ་གྱིས་བྱ་བ་བྱེད་པ་ལ་མི་བསླུ་བ་མཐོང་ཐུབ་པ་དང་ངེས་ཤེས་སྐྱེ་ཡ་དེ་ཕྲ་མོའི་རྟེན་འབྲེལ་ལ་ངེས་པ་རྙེད་པ། དེ་ལ་བརྟེན་ནས། རྒྱུ་རྐྱེན་གཟུགས་བརྙན་ཤར་བ་དང་ཟེར་ཚིག་གཉིས་པ་དེ་ལ། རྒྱལ་བ་རྒོད་ཚང་པས། འཛིན་པའི་རྙོག་པ་དྭངས་པ་དང་དང་པོ་བྱས། གཉིས་པ་དེ་ལ། རྒྱུ་རྐྱེན་གཟུགས་བརྙན་ཤར་བ་དང་། རྒྱུ་དང་རྐྱེན་དེ་ཚོ་ཙམ་གྱི་གཟུགས་བརྙན་ཤར་བ། གཟུགས་བརྙན་ཟེར་ཡ་དེ་དངོས་གནས་ཀྱི་གཟུགས་མ་ཡིན་པ། དཔེར་ན་ཆུའི་ནང་དུ་ཟླ་བའི་གཟུགས་ཤར་བ་དེ་ལ་ང་ཚོས་ཟླ་བའི་གཟུགས་བརྙན་ཟེར་གྱི་ཡོད་རེད་བ། གཟུགས་དང་འདྲ་བ། གཟུགས་དེ་དང་འདྲ་བ་ཞིག་མ་གཏོགས་གཟུགས་དངོས་ཤར་གྱི་ཡོད་མ་རེད། དེ་དང་འདྲ་བ་ད་རྒྱུ་རྐྱེན་རྟེན་འབྲེལ་གྱི་ཆོས་ཐམས་ཅད་དེ་ཡི་ཨ་ནི་གཟུགས་བརྙན་ཤར་བ་རེད། གཟུགས་བརྙན་ཡིན་པར་རྟོགས་ཐུབ་པ་རེད། གཟུགས་བརྙན་ཡིན་པར་རྟོགས་ཏེ་གཟུགས་རང་བཞིན་གྱིས་མ་གྲུབ་པ་རེད། བདེན་པར་མ་གྲུབ་པ་ཡིན་དུས་ཁོ་ངོ་བོ་སྟོང་པ་དང་རང་བཞིན་སྤྲོས་པ་དང་བྲལ་བའི་གནས་ལུགས་ཡིན་པ་ཡིན་དུས། དེ་ལས་ཤར་བའི་གི་རྩལ་དང་རོལ་པ་དེ་ཚོ་བྲལ་ཏེ་ད་ནི་ངོས་བཟུང་དང་བྲལ་བ། རྨི་ལམ་ལྟ་བུ། སྒྱུ་མ་ལྟ་བུ། ཆུ་ཡི་ཟླ་བ་ལྟ་བུ། ད་དཔེ་མང་པོ་བཞག་ཡ་དེ་སྒྱུ་མའི་དཔེ་དེ་ཚོ་དེ་རེད་བ། སྒྱུ་མ་ལྟ་བུ་ཤེས་དགོས་པ་རེད་དོ། སྒྱུ་མ་ལྟ་བུ་ཡིན་པ་རྟོགས་ཚར་ད། སྒྱུ་མ་ལྟ་བུ་ཡིན་པ་རྟོགས་པ་ལ་བརྟེན་ནས་སྒྱུ་མའི་རྒྱུ་རྐྱེན་གཟུགས་བརྙན་ནས་ཤར་ཡོང་དུས་ད་བདེན་ཞེན་མེད་པ་རེད། གང་ལ་བདེན་ཞེན་གྱི་བློ་ཡོད་ན་རྒྱུ་རྐྱེན་གཟུགས་བརྙན་ཡོང་གི་མ་རེད། དེར་བརྟེན་མདོ་སྡུད་པའི་ནང་ལ་སངས་རྒྱས་ཀྱིས། གང་དག་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། སྒྱུ་མ་གཞན་དག་ཕུང་པོ་བཞིན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་པ། རྣམ་པར་ཤེས་པའི་ཕུང་པོ་ལྔ་པོ་དེ་དང་། གང་དག་ཕུང་པོ་ལྔ་དང་སྒྱུ་མ་ལྔ་འདྲར་ཤེས་ཤིང་། ཕུང་པོ་ལྔ་དེ་སྒྱུ་མ་དང་འདྲ་བར་ཤེས་པ། སྒྱུ་མ་གཞན་དང་ཕུང་པོ་གཞན་དུ་མི་བྱེད་པ་ཟེར། ད་དབྱེ་བ་མི་བྱེད་པ། ད་ལྟ་ཤེས་རབ་སྙིང་པོ་མདོ་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་པའི་སྟོང་ཉིད་བཞི་སྦྱོར་གྱི་དོན་དག་དེ། ཕུང་པོ་གཞན་དང་སྒྱུ་མ་གཞན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདུ་ཤེས་བྲལ་ཞིང་ཞེས་པའི་འདུ་ཤེས་དེ་མཚན་འཛིན་གྱི་འདུ་ཤེས་དང་བྲལ་བ། ཐོག་མའོ། དབུས་སོ། བར་རོ། ཐ་མའོ། གཟུགས་སོ། སྒྲའོ། དྲི་རོ། རེག་བྱའོ་ཞེས་པའི་གི་བློ་ཡིས་གཟུགས་གཟུགས་སུ་ཞེན་པ། སྒྲ་སྒྲ་རུ་དོན་དུ་ཞེན་པའི་གི་དེ་འདྲའི་ཅིག་ཞེན་པ་དེ་དང་བྲལ་ན་གསུང་བ་རོ། ཕུང་པོ་གཞན་དང་སྒྱུ་མ་གཞན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་། འདུ་ཤེས་ཞེས་པ་དང་སྤྱིར་བཏང་ང་ཚོ་སེམས་ཀྱི་འདུ་ཤེས་པ་ཙམ་ལ་གོ་རྒྱུ་མ་ཡིན་པ། དོན་དུ་ཞེན་པ། ཚད་མར་ཞེན་པ། ཡོད་པར་ཞེན་པ། དོན་ལ་ཡོད་པ་དང་ཚད་མར་ཞེན་པའི་འདུ་ཤེས་དང་བྲལ་ཞིང་གསུང་བ། དགག་བྱ་དེ་རེད་བ། ད་དགག་བྱ་དེ་དོན་དུ་ཡོད་པ་དེ་དགག་བྱ་རེད། དོན་དུ་ཨེ་ཡོད་ན་དོན་དུ་མེད། དོན་དུ་མེད་ཀྱང་དོན་དུ་ཡོད་པར་ཞེན་པ་རེད་བ། འོ་དེ་འདྲ་ཡིན་དུས་དགག་བྱ་དེ་ཁོ་དོན་དུ་ཡོད་པ་དེ་རེད། དོན་དུ་ཡོད་པ་མེད་ཀྱང་དོན་དུ་ཡོད་པ། བདེན་གྲུབ་མེད་ཀྱང་བདེན་གྲུབ་དེ་རིགས་པའི་དགག་བྱ་ཆགས་བསྡད་ཀྱི་ཡོད་རེད། ད་དགག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས། འདུ་ཤེས་ཟེར་དོན་དུ་ཡོད་རེད་བསམ། དོན་དུ་ཨེ་ཡོད་ན། དོན་དུ་མེད། དོན་དུ་མེད་པ་ཙམ་ཞིག་གིས་གོ་མི་ཆོད་པ། གང་ཡིན་ཞེ་ན་དོན་དུ་མེད་ཀྱང་དོན་དུ་ཡོད་པར་ཞེན་པ་དེ་ད་དཀའ་ངལ་ཆེ་ཤོས་དེ་དེ་རེད། ལྷན་སྐྱེས་ཀྱི་བདེན་འཛིན། དཀའ་ངལ་ཆེ་ཤོས་དེ། ཁོ་ཀུན་བརྟགས་བདེན་འཛིན་དེ་ཚོ་ད་ལས་སླ་བོ་རེད་སྤང་ཡ། ཡིན་ན་དཀའ་ལས་ཁག་ཤོས་དེ་ང་ཚོ་དེ་ལྷན་སྐྱེས་ཀྱི་བདེན་འཛིན་དེ་རེད་བ། ཐོག་མེད་ནས་ང་རང་ཚོ་སེམས་རྒྱུད་ལ་ཡ་གཤིས་ལ་གཅིག་གི་ངང་ངམ་ཤུགས་ཤུགས་ཀྱིས། གྲུབ་མཐའ་ལ་ཞུགས་དགོས་ཀྱི་མི་འདུག་སློབ་སྦྱོང་བྱེད་དགོས་ཀྱི་མི་འདུག་མི་གཅིག་ལ་བརྟེན་ནས་སློབ་སྦྱོང་བསགས་པ་ལ་ཐོག་ནས་ང་ཚོ་ལྷན་སྐྱེས་བདེན་འཛིན་གྱི་སློབ་སྦྱོང་བྱེད་དགོས་ཀྱི་མི་འདུག་བ། ཀུན་བརྟགས་བདེན་འཛིན་ཟེར་ཡ་དེ་ད་ཁོ་གྲུབ་མཐའ་ལ་ཞུགས། ཨ་ནི་ཕྱིན་ཅི་ལོག་པའི་བཤེས་གཉེན་ཞིག་བསྟེན། དེ་ཚོའི་མདུན་ནས་ལྟ་བ་ཡིན་དུས་ཁོ་ཀུན་བརྟགས་ཀྱི་བློ་དེ་ཁོ་སློབ་སྦྱོང་བྱས་ནས་གྲུབ་མཐའ་གསར་པ་གསར་པ་དཔེར་ན་རྟག་གཅིག་རང་དབང་ཅན་གྱི་བདག་ལ་སོགས་པ་དེ་གྲུབ་མཐའ་ལ་བརྟེན་ནས་ཕྱིན་ཅི་ལོག་པའི་ལོག་རྟོག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་གིས་ང་ཚོ་ལ་སྐྱོན་ཆེན་པོ་བཟོ་གི་ཡོད་མ་རེད། དེ་སྤང་ཡ་ལས་སླ་པོ་རེད། ད་དཀའ་ལས་ཁག་ཤོས་དེ་ག་རེ་ཟེར་ན། མིང་དོན་དང་འབྲེལ་བ་རྩ་ནས་མི་གོ་བ། སྒྲ་དོན་འདྲེས་འཛིན་ལ་བརྟེན་ནས་སྐྱེ་མ་གོ་བ། ངང་ངམ་ཤུགས་ཤུགས་ཀྱིས་ཐ་ན་འབུ་གྲོག་སྦུར་ཡན་ཆད་ལ་སེམས་རྒྱུད་ལ་ཡོད་བསྡད་ཡག་གི་ཉེས་པ་ཐམས་ཅད་འབྱུང་ས་གི་གཞིའམ་སྐྱོན་ཐམས་ཅད་ཡོང་ས་གི་གཞི་ཡི་རྩ་བ་དེ། མིང་དང་འབྲེལ་བ་མ་གོ་བ། དོན་ལ་བསམ་བློ་བཏང་མ་གོ་བ། ཐ་སྙད་ལ་བསམ་བློ་བཏང་མ་གོ་བ། དཔེ་ལ་བསམ་བློ་བཏང་མ་གོ་བ། རིགས་པ་ལ་བསམ་བློ་བཏང་མ་གོ་བ། སྒྲུབ་བྱེད་ལ་བརྟེན་མ་གོ་བ། ཁོ་ངང་ངམ་ཤུགས་ཤུགས་ཀྱི་ནུས་པ་ཅིག་ཡོད་རེད། ཉེས་པ་ཕྱི་མ་ཕྱི་མ་ཐམས་ཅད་ཀྱི་རྩ་བ། འོ་དེ་ལ་ལྷན་སྐྱེས་ཀྱི་བདེན་འཛིན། ཇི་སྲིད་དེ་ལྟ་བུའི་གི་ཕྱིན་ཅི་ལོག་པའི་གི་གཏི་མུག་བདེན་འཛིན་དེ་ཡོད་ན། ཇི་སྲིད་དེ་ལྟ་བུའི་བདེན་འཛིན་གྱི་བློ་ཡོད་ཀྱི་རིང་ལ། རྟེན་འབྲེལ་ཡང་དག་པར་རྟོགས་པའི་བློ་ཡོང་གི་མ་རེད། ད་རྟེན་འབྲེལ་ཡང་དག་པར་རྟོགས་པའི་གི་བློ་ཡོང་བར་བྱེད་པ་ལ་དང་པོ་རིགས་པའི་དཔྱད་པ་ཡང་དག་པ་ལ་ཞུགས་ནས་དེའི་གི་ཚུལ་ལ་དཔྱད་ནས་རྟེན་འབྲེལ་ཡིན་པ་ངེས་དགོས་རེད། རྟེན་འབྲེལ་ཡིན་པ་བློ་ཡིས་ངེས་ན་ངེས་ཚོད་ལ། དེ་ནས་ང་རང་ཚོ་བློ་ངོ་ལ་ཡ་ད་རྒྱུ་རྐྱེན་ཐམས་ཅད་གཟུགས་བརྙན་ཙམ་དུ་ཤར་བ་ཟེར་ཡ་དེ་ཡོང་གི་ཡོད་པ་ཡིན་དུས། ཚིག་གཉིས་པ་དེ་ལ་རྒྱུ་རྐྱེན་གཟུགས་བརྙན་ཤར་བ་དང་། ཟབ་པོ་ཡོད། དེ་ནང་ལ་དབུ་མའི་གི་ལྟ་བ་ཆ་ཚང་བཤད་ཐུབ་ཀྱི་ཡོད། འཛིན་པའི་རྙོག་པ་དྭངས་པ་དང་། རྒྱུ་རྐྱེན་གཟུགས་བརྙན་ཤར་བ་དང་། ད་རྒྱུ་རྐྱེན་གཟུགས་བརྙན་ཤར་ན་ང་ཚོ་ལ་ཕན་ཐོགས་ག་རེ་ཡོད་རེད། ཁེ་བཟང་ག་རེ་ཡོད་རེད་ཟེར་བཤད་པ་ཡིན་ན་ད་སྐྱིད་པོ་ཡོད་རེད། སྐྱིད་པོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། སྔོན་མ་སྐྱིད་པོ་མེད་པ་དེ་ཆགས་སོགས་ཉོན་མོངས་པའི་གི་བློ་ཡི་གཞན་དབང་དུ་འགྲོ་ཡོང་དུས་ང་ཚོའི་སེམས་ལ་དཀའ་ངལ་ཡོད་རེད། དཀའ་ངལ་ཡོད་དེ་སེམས་དེ་རང་དབང་མེད་པ་བཟོས་པ་རེད། རང་དབང་མི་འདུག་ང་ཚོའི་སེམས་ལ་རང་དབང་ཡོད་མ་རེད། གང་བསམ་པ་དེ་འགྲུབ་ཀྱི་མི་འདུག་གང་མ་འདོད་པ་དེ་ནི་སླེབས་ཡོང་གི་འདུག་དེ་འདྲ་གི་ཅིག་ཞེ་འདོད་དང་ལག་ལེན་འདི་རྟག་པར་ཕྱིན་ཅི་ལོག་ཏུ་འགྲོ་བསྡད་ཡ་དེ་སུས་བཟོས་པ་རེད་ཟེར་ན། ཕྱིན་ཅི་ལོག་པའི་ལོག་རྟོག་གི་དབང་གིས་བྱུང་བ་རེད། དེ་ལྟར་ལེགས་པར་ཡང་དག་པར་དཔྱད་པས་བློ་དོན་དུ་ཞུགས་ནས། ཡིན་ལུགས་ཇི་ལྟ་བ་བཞིན་དུ་ཤེས་པའི་བློ་སྟོབས་རྒྱས་པས་དེའི་ངོར། བློ་དེའི་ངོ་ལ་ཆོས་ཐམས་ཅད་རྒྱུ་རྐྱེན་ཙམ་གྱི་གཟུགས་བརྙན་དུ་ཤར་བ་མཐོང་ཡོང་དུས་གང་ལ་ཡང་ཞེན་ཆགས་མེད་པར་དམིགས་པའི་གཏད་སོ་དེ་ནི་ཞིག་སོང་བ་ད། དེ་བར་དུ་ཞིག་ཡོད་མ་རེད། ད་གཏད་སོ་ཞིག་ཡིན་ཟེར་ལབ་པ་རེད་མ་གཏོགས་དམིགས་པའི་གཏད་སོ་ཞིག་ཐུབ་ཡོད་མ་རེད། དམིགས་པ་ཞིག་ཐུབ་ཡོད་མ་རེད། གནས་པ་ཞིག་ཐུབ་ཡོད་མ་རེད། འཛིན་པ་ཞིག་ཐུབ་ཡོད་མ་རེད། གང་ལ་ཞེན་པ་དང་འཛིན་པ་ཞིག་དགོས་ན་ཞེན་སའི་ཡུལ་དེ་རང་བཞིན་མེད་པ་ཤེས་ན། དེ་འཛིན་བྱེད་ཀྱི་བློ་ཡང་བག་ལ་ཞ་བར་འགྲོ་ཡ་དེ་ད་ཐེག་པ་ཆེན་པོའི་སྐབས་སུ་ལ་ཡ་སྒོམ་གྱི་དངོས་གནས་ཀྱི་གནད་འདྲ་དེ་ན་ཡོང་གི་ཡོད་རེད་བ། མདོ་སྡེ་རྒྱན་གྱི་ནང་དུ་གསུངས་པ་ལྟར་དུ། སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མེད་རིག་ནས། གཉིས་ཀ་མེད་རིག་ནས། ཡུལ་དང་ཡུལ་ཅན་གཉིས་ཀ་མེད་པར་རིག་ནས། དེ་མི་བདེན་པ་ཆོས་ཀྱི་དབྱིངས་ལ་གནས། གསུངས་པ་ལྟ་བུ་གི་ད་སྐབས་དེ་དུས་དེ་ནི་རྒྱུ་རྐྱེན་གཟུགས་བརྙན་ཤར་བ་མཐོང་ཐུབ་ཀྱི་རེད། རྒྱུ་རྐྱེན་གཟུགས་བརྙན་དུ་ཤར། ཆོས་ཐམས་ཅད་རྟེན་འབྲེལ་ཙམ་དུ་ཤེས། ཆོས་ཐམས་ཅད་མིང་ཙམ་བརྡ་ཙམ་ཐ་སྙད་ཙམ་ཞིག་མ་གཏོགས། དོན་དུ་མ་གྲུབ་པར་ཡང་དག་པར་ངེས་པ། ཤེས་པ་ཙམ་མ་རེད་ལ། ངེས་པ་ཟེར་ཚིག་དེ་གལ་ཆེ་བ་ཡོད་རེད། ངེས་ཤེས་ཟེར་དུས་ང་ཚོ་དུས་རྒྱུན་ང་ངེས་ཤེས་སྐྱེས་སོང་ཟེར་ལབ་པ་རེད་མ་གཏོགས། ལེགས་པར་བརྟགས་ན་ཕྲ་བའི་གི་ཚུལ་ལ་བརྟགས་ན་ཤེས་པ་ཟེར་དེ་རགས་པ་ཙམ་ཞིག་རེད་ལ། ཤེས་པ་དེ་དཔེར་ན་ཐོས་པའི་གི་ཐོག་ནས་ཤེས་ཐུབ་ཀྱི་རེད། བསམ་པའི་ཐོག་ནས་ཤེས་ཀྱི་རེད་དེ། ཡིན་ན་ཡང་སྒོམ་གྱི་ཐོག་ནས་ཤེས་པ་ཙམ་མ་ཡིན་པ་ངེས་པ་སྐྱེ་དགོས་པ་རེད། ངེས་པ་སྐྱེ་དགོས་པ། ངེས་པ་ཟེར་ཚིག་དེ་ག་བ་གོ་ཟེར་ན་གདེང་རེད། རྫོགས་ཆེན་གྱི་སྐབས་སུ་ངོ་རང་ཐོག་ཏུ་འཕྲོད། ཐག་གཅིག་ཐོག་ཏུ་ཆོད། སྒོམ་གྲོལ་ཐོག་ཏུ་བཅའ་ཟེར་ཡ་དེ་སྒོམ་གྲོལ་ཐོག་ཏུ་བཅའ་ཡ་ལ་ངེས་པ་དགོས་ཀྱི་ཡོད་རེད། ངེས་པ་མེད་ན་ཤེས་པ་ཙམ་གྱིས་ཕན་མ་སོང་བ། དེ་ཡིན་དུས་ངེས་པ་ཟེར་ཡ་ཚིག་དེ་རྐྱེན་གང་འདྲ་ཅིག་ལ་བརྟེན་དང་ཚད་གང་འདྲ་ཅིག་གི་ཐོག་ནས་ངེས་པ་དེ་སླེབས་ཐུབ་ཀྱི་རེད་ཟེར་ན། རྐྱེན་གྱིས་བསྒྱུར་མ་ཐུབ་པ། རང་གིས་སྔར་ཤེས་པ་སྔར་རྟོགས་པ་སྔར་ཁོང་དུ་ཆུད་པའི་དོན་དེ། ཕྱི་ཡི་རྐྱེན་སྣང་བ་སྣ་ཚོགས་པ་དང་ནང་གི་རྐྱེན་རྣམ་རྟོག་སྣ་ཚོགས་པའི་གི་རྐྱེན་གྱིས་བསྒྱུར་མ་ཐུབ་པ། ཇི་ཙམ་གྱིས་རྐྱེན་སྣང་སྣ་ཚོགས་པ་ཤར་ན་ཡང་རང་གི་མཚན་ཉིད་དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་ཀྲོག་གེ་བསྡད་ཐུབ་ནས་འགྱུར་བ་མེད་པ་རི་ཡི་རྒྱལ་པོ་ལྟ་བུ་དང་རི་རབ་ལྟ་བུ་ཞིག་གནས་ཐུབ་ན་ངེས་པ་ཟེར་ཚིག་དེ་དེ་རེད། ངེས་པ་ཟེར་ངེས་ཟེར་དུས་ད་འཕྲོག་མི་ཐུབ་པ་གཞན་གྱིས་འཕྲོག་མ་ཐུབ་པ་རེད། དེ་ལྟ་བུ་མི་འཕྲོག་པའི་བློ། ཤེས་རབ་རྣམ་པར་དག་པ་ཞིག་རྒྱུད་ལ་ལྡན་ན། གསུམ་པ་དེ་ལ་ཕྲ་མོའི་འདོར་ལེན་ཤེས་པ་དང་། དེ་བླང་དོར་ལ་སྤྲོ་བ་ཡོང་གི་ཡོད་རེད། དགེ་བ་ད་དུང་ཡང་སྒྲུབ་པ། དགེ་བ་སྡིག་པ་ད་དུང་ཡང་སྤངས་པ། བསོད་ནམས་ཀྱི་ཚོགས་ད་དུང་ཡང་བསགས་པ། སྒྲིབ་པ་ད་རུང་ཡང་སྦྱངས་པ། ཚོགས་བསགས་སྒྲིབ་སྦྱང་། དགེ་སྒྲུབ་སྡིག་སྤོང་དེ་ཇི་ཙམ་སྟོང་ཉིད་ཟབ་མོ་དང་རྟེན་འབྲེལ་ཟབ་མོ་ལ་ངེས་ཤེས་རྙེད་ཡོང་དུས་དེའི་ཚོད་ཀྱིས་ད་དུང་ཡང་དགེ་སྒྲུབ་སྡིག་སྤང་ལ་སྤྲོ་བ་ཡོད་པ། སྟོང་ཉིད་ཟབ་མོ་རྟོགས་ཡོང་དུས་ད་དུང་ཡང་ཚོགས་བསགས་སྒྲིབ་སྦྱང་ལ་སྤྲོ་བ་ཡོད་པ། ད་དུང་ཡང་བླང་དོར་གྱི་གནས་ལ་སྤྲོ་བ་ཡོད་པ་ཅིག་དེ་འདྲ་ཅིག་མ་གཏོགས་སྟོང་ཉིད་རྟོགས་ཚར་ནས་ཨོ་ཚོགས་བསགས་དགོས་མ་རེད། སྒྲིབ་པ་སྦྱང་དགོས་མ་རེད། ད་ས་ལམ་བསླབ་དགོས་མ་རེད་ཟེར་ངས་ད་གིན་ཞུས་པ་ལྟ་བུ་ཁ་འདོན་འདོན་དགོས་མ་རེད། རྗེ་བཙུན་སྒྲོལ་མ་འདོན་དགོས་མ་རེད། གསོལ་ཁ་འདོན་དགོས་མ་རེད། ད་ག་རེ་བྱེད་དགོས་མ་རེད། ཨོ་དེ་འདྲ་མ་རེད། དེ་མི་འདུག་བ། བདག་ཅག་སྟོན་པ་མངོན་པར་སངས་རྒྱས་ཟིན་ནས། རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ཟིན་ནས་ཆོས་འཁོར་དང་པོ་དེ་སྡུག་བསྔལ་ཤེས་པར་བྱའོ་ཟེར་གསུངས་འདུག་མ་གཏོགས་ཆོས་ཐམས་ཅད་སྟོང་ཉིད་རེད་ཟེར་གསུངས་མི་འདུག་བ། རྡོ་རྗེ་ལྟ་བུ་གི་གནས་ལུགས་ཁོང་དུ་ཆུད་ཟིན་པའི་སྐབས་སུ་ལ་དང་པོའི་ཆོས་དེ་སྡུག་བསྔལ་ཤེས་པར་བྱའོ། ཀུན་འབྱུང་སྤང་བར་བྱའོ། འགོག་པ་ཐོབ་པར་བྱའོ། ལམ་གྱི་བདེན་པ་བསྟེན་པར་བྱའོ་ཞེས་པ་དེ་ཐེག་པ་ཐམས་ཅད་ཀྱི་རྨང་གཞི། ཉམས་ལེན་ཐམས་ཅད་ཀྱི་རྩ་བ་དེ་ལས་འབྲས་ལ་མ་རྨོངས་པའི་ཤེས་རབ་སྐྱེས་ནས་ལས་འབྲས་བླང་དོར་ཕྱིན་ཅི་མ་ལོག་པ་ལ་འཇུག་པའི་ཚུལ་དེ། དང་པོའི་ཉམས་ལེན་དེ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཟིན་པའི་མཇུག་ལ་ཆོས་ཀྱི་འཁོར་ལོ་ཐོག་མ་དེ་དེ་རེད་འདུག་མ་གཏོགས། དེ་རིང་ཁ་སང་འདྲ་བོ་ཡིན་ན་ད་སྟོང་ཉིད་རྟོགས་ཚར་ཨོ། སྡུག་བསྔལ་མེད་པར་ཤེས་པར་བྱའོ། ཀུན་འབྱུང་མེད་པར་ཤེས་པར་བྱའོ། འགོག་པ་མེད་པར་ཤེས་པར་བྱའོ། ལམ་མེད་པར་ཤེས་པར་བྱའོ། གང་ཡང་མེད་པར་ཤེས་པར་བྱའོ། ཁུ་ཤེས་བྱེད་པར་བྱའོ། གང་འདོད་འདོད་བྱེད་པར་བྱའོ་ཟེར། ད་དེ་འདྲ་ཞིག་ཕལ་ཆེར་ཆོས་འཁོར་བསྐོར་ཡག་གི་ད་དུས་ཚོད་ཕལ་ཆེར་སླེབས་ཀྱི་རེད། རེད་བ། གོ་སྐབས་ཅིག་རག་ན། ད་ཡིན་ན་གོ་སྐབས་དེ་མ་རག་དུས་བདེ་བོ་བས་ཚང་མ་ལྐུགས་པ་མ་རེད་བ། དེ་ཡིན་དུས་ད་གོ་སྐབས་དེ་མ་རག་པ་རེད། ཨོ་དེ་འདྲ་རེད། དེ་འདྲ་ཡིན་དུས། དེ་ཚོ་ཚོ་ལ་གཟབ་གཟབ་བྱས་ནས་ང་ཚོ་བསམ་བློ་ཞིག་བཏང་ནས། ཆོས་སྒྲུབ་ཟེར་བའི་སྐབས་སུ་ལ་ཅིག་འདི་བྱེད་རུང་གི་རེད། འདི་བྱེད་རུང་གི་མ་རེད། འདི་བསམ་ཕོད་རེད། འདི་བསམ་ཕོད་ཀྱི་མ་རེད། འདི་རུང་གི་རེད། འདི་རུང་གི་མ་རེད། འདི་འོས་པ་རེད་མ་འོས་པ་རེད་ཟེར་ཡ་ཅིག་རྩ་བ་ནས་མེད་པ་ཡིན་ན། གང་འདོད་འདོད་བྱས་སོང་བ་ཡིན་ན་དེ་ཡོང་གི་ཡོད་མ་རེད། རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ཟེར་ཡ་དེ་ལྟ་བ་དང་འབྲེལ། སྒོམ་པ་དང་འབྲེལ། སྤྱོད་པ་དང་འབྲེལ་བའི་ཐོག་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས། རང་གིས་གང་འདོད་འདོད་ཤེས་ཤེས་དེ་དཔེ་བཞག་པ་སྐད་ཆ་ཞིག་མ་རེད། དེ་འདྲ་ཡིན་དུས། ཕྲ་མོའི་འདོར་ལེན་ཤེས་པ་གསུམ། ཕྲ་མོའི་འདོར་ལེན་ཤེས་པ། རྒྱུ་རྐྱེན་རྟེན་འབྲེལ་ངེས། སྟོང་ཉིད་ཡིན་པར་ངེས། རང་བཞིན་གྱིས་མ་གྲུབ་པ་ཡིན་པར་ངེས། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ངེས། རང་དབང་མེད་པར་ངེས་ན་ཡང་། གཞི་མེད་པ། རྩ་བ་མེད་པ། གནས་པ་མེད་པ། ཐོག་མ་མེད་པ། ཐ་མ་མེད་པ། དབུས་མེད་པ་དེ་ངེས་ན་ཡང་། ཇི་སྲིད་དེ་ལྟ་བུའི་གི་སྤྲོས་པ་དང་བྲལ་བའི་གི་གནས་ལུགས་ལ་ངེས་ཤེས་ཡོད་ན་ཡང་། དེ་ཡི་སྟེང་ནས་རྒྱུ་འབྲས་བླང་དོར་ཐམས་ཅད་དེ་རང་རང་གི་ས་ལ་མི་བསླུ་བ་ཡོང་གི་ཡོད་པ། ཇི་ཙམ་ཇི་ཙམ་སྟོང་ཉིད་ཀྱི་དོན་ལ་ཟབ་མོ་ལ་ངེས་ཤེས་སྐྱེ་ཡོང་དུས། དེའི་ཚོད་ཀྱིས་ད་དུང་ཡང་ལས་འབྲས་ཀྱི་ཚུལ་ལ་གུས་པ་ཡོད་པ། ཇི་ཙམ་ཇི་ཙམ་སྟོང་ཉིད་ཟབ་མོ་ལ་ངེས་ཤེས་སྐྱེས་ནས་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེ་ཡོང་དུས། དེའི་ཚོད་ཀྱིས་ད་དུང་མར་གྱུར་པའི་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལ་བརྟེན་ནས་དེ་ནས་གཅིག་གི་འཁོར་ཚུལ་དེ། འཁོར་བའི་རྒྱུ་འབྲས་ལ་བརྟེན་ནས་སྡུག་བསྔལ་བྱུང་ཚུལ་དེ་ལ་ད་དུང་ཡང་ལྷག་པར་དུ་སྙིང་བརྩེ་བ། ད་དུང་ཡང་ལྷག་པར་དུ་ཡིད་ད་ནི་གཅིག་གི་སྐྱོ་བ། གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་གི་ཚོར་བ་དེ་རྒྱུ་རྐྱེན་རྟེན་འབྲེལ་ཡང་དག་པར་ཤེས་པའི་གི་ངེས་ཤེས་ལ་བརྟེན་ནས། ངེས་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྙིང་རྗེའི་གཞན་དབང་དུ་འཁྲུངས་ནས་འགྲོ་བའི་དོན་ལ་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་ལ་ད་རྒྱ་མཚོ་ཆུ་སྲིན་གནས་ཀྱི་རླབས། དུས་ལས་ཡོལ་བར་འགྱུར་སྲིད་ཀྱང་། གདུལ་བར་བྱ་བའི་སྲས་རྣམས་ལ། སངས་རྒྱས་དུས་ལས་ཡོལ་མི་མངའ་ཟེར་ཡ་དེ་གི་རྩ་བ་དེ་ག་བ་ཡོང་བ་ཟེར་ན། རྒྱུ་རྐྱེན་རྟེན་འབྲེལ་ངེས་པ། ཆོས་ཐམས་ཅད་རང་བཞིན་མེད་པར་ངེས་པ། ཆོས་ཐམས་ཅད་མིང་ཙམ་དང་བརྡ་ཙམ་དང་ཐ་སྙད་ཙམ་མ་གཏོགས་བཏགས་པ་ལྟར་དུ་དོན་ལ་མ་གྲུབ་པར་ངེས་པ་སྐྱེ་ཡོང་དུས། དེའི་དབང་གིས་དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ་སྙིང་རྗེ་ལྷག་པར་དུ་འཁྲུངས་ཡ་དེ་དེའི་ནུས་པ་ལ་བརྟེན་ནས་ཡོང་དུས་ཡང་དག་པའི་ལྟ་བ་སྔོན་དུ་འགྲོ་དགོས་རེད། ཡང་དག་པའི་ལྟ་བ་སྔོན་དུ་འགྲོ་ན། ཡང་དག་པར་རྟོགས་པའི་ལྟ་བ་སྔོན་དུ་སོང་ན། དེའི་དབང་གིས་ཉམས་ལེན་ལྷག་མ་ཐམས་ཅད་དེ་ཡང་དེའི་ཡང་དག་པའི་ལམ་ལ་འཁྲིད་འདྲེན་འགྲོ་གི་རེད། དེ་ལྟའི་ཡང་དག་པའི་ལྟ་བ་སྔོན་དུ་མ་སོང་ན། ཉམས་ལེན་གང་དང་གང་བྱས་པ་དེ་རྣམ་རྟོག་རང་རྒྱུད་པ་ལ་འགྲོ་གི་རེད་ད། འཁོར་བ་རང་རྒྱུད་པ་ལ་འགྲོ་ཡག་གི་རྐྱེན་ལ་འགྲོ་གི་རེད་ད། དེ་འདྲའི་གཅིག་གི་རྣམ་རྟོག་རང་རྒྱུད་པ་དང་འཁོར་བ་རང་རྒྱུད་པ་ལ་འགྲོ་ཡག་གི་ཆོས་དེ་སྒྲུབ་བསྡད་པ་ཡིན་ན། དེ་ང་ཚོ་སྤང་དགོས་ཡ་དེ་གཏི་མུག་བདེན་འཛིན་རེད། དེ་ཟད་ཐུབ་ཀྱི་མི་འདུག་ད། དེ་མ་ཟད་ན། དེ་མ་ཟད་པས་དེ་ཡི་འབྲས་བུ་སྡུག་བསྔལ་ཟད་ཀྱི་མ་རེད། ད་དེ་འདྲའི་གཅིག་གི་ཐོག་ནས་རིམ་པ་མར་གསུངས་ཡོང་དུས། རྟེན་འབྲེལ་མཁའ་ལ་མདུང་སྐོར་ཡིན་ཟེར་ཡ་དེ་ད་ལྟ་རྒྱལ་བ་རྒོད་ཚང་པ་ཡིས། འཛིན་པའི་རྙོག་པ་དྭངས་པ་དང་། རྒྱུ་རྐྱེན་གཟུགས་བརྙན་ཤར་བ་དང་། ཕྲ་མོའི་འདོར་ལེན་ཤེས་པ་གསུམ། རྟེན་འབྲེལ་མཁའ་ལ་མདུང་སྐོར་ཡིན། རྟེན་འབྲེལ་གྱི་མདུང་སྐོར་གསུམ་དེ་དེ་རེད། འོ་ད་དེ་ད་ལྟ་འདི་ཞུ་དགོས་ཡ་རྒྱུ་མཚན་དེ་ཚིག་ཁོ་རང་གི་ཁ་ཐུག་ལ་ཡ། འོ་དེ་ནས། ཞེ་འདོད་ཀུན་བྲལ་མཐའ་ལ་མི་གནས་ན། སྡེ་སྣོད་ཆོས་རྣམས་མ་ལུས་མཐོང་བར་འགྱུར་ཟེར་ཡ་དེ། དོན་འདིར་མི་ཟད་སྐྱེ་བོ་བླུན་པོ་རྣམས། འཁོར་བའི་ཆུ་བོས་རྟག་ཏུ་ཁྱེར་བར་ཟད། ངན་སོང་སྡུག་བསྔལ་མི་བཟད་བླུན་པོ་སྙིང་རེ་རྗེ། སྡུག་བསྔལ་མི་བཟད་ཐར་འདོད་བླ་མ་མཁས་ལ་བསྟེན། བྱིན་རླབས་སྙིང་ལ་ཞུགས་ན་རང་སེམས་གྲོལ་བར་འགྱུར། ང་ཚོའི་མན་ངག་གི་ལུགས་འདི་ཚོ་གྲས་ནང་ལོགས་ལ་ཡ། གཅིག་གི་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་བཏང་བསྡད་པ་ལྟ་བུ། གཅིག་གི་རིག་པའི་གི་རྣམ་དཔྱོད་གཅིག་པུ་གི་ཐོག་ནས་བརྟག་དཔྱད་བཏང་དེ་གཅིག་པུ་གིས་རྟོགས་ཐུབ་ཀྱི་མི་འདུག་བ། དེའི་སྟེང་ལ་བྱིན་རླབས་ཀྱི་བརྒྱུད་པ་ཟེར་དེ་དཔེ་རྩ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་བྱིན་རླབས་སྙིང་ལ་ཞུགས་ན་རང་སེམས་གྲོལ་བར་འགྱུར་ཟེར་ཡ་དེ། བྱིན་རླབས་ཟེར་ཡ་དེ་ཚིག་དེ་དམིགས་བསལ་གྱི་ཆགས་བསྡད་ཡོད་རེད། བྱིན་རླབས་དེ་བླ་མ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ང་ཚོ་མོས་གུས་སྐབས་བབ་རེད་བ། བྱིན་རླབས་དགོས་ཀྱི་ཡོད་རེད། དེ་བྱིན་རླབས་དེ་ཡོང་ས་གི་གཞི་དེ་ག་ནས་ཡོང་དགོས་ཀྱི་འདུག་ཟེར་ན། སྤྱིར་བཏང་བླ་མ་རྩ་བ་ཆེན་པོ་རེད། གཞན་དང་མ་འདྲ་བ་ཅིག་ཡོད་རེད་བསམ་པའི་གི་ང་ཚོའི་འདུ་ཤེས་མཚན་འཛིན་གྱི་ཐོག་ནས་བླ་མའི་ཆེ་བསྟོད་བྱས་བསྡད་པ་ལྟ་བུ་མ་ཡིན་པ། བླ་མ་དེ་ཡི་གདམས་ངག་ཞུ། བླ་མ་དེ་ཡི་མདུན་ནས་གདམས་ངག་ཞུ། གདམས་ངག་ལ་རྩེ་གཅིག་ཏུ་བསྒོམས་ནས། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ། རྒྱལ་བ་རྒོད་ཚང་པ་ལྟ་བུ། རྒྱལ་བ་ཡང་དགོན་པ་ལྟ་བུ་ལ་སོགས་པ་སྔོན་གྱི་བཀའ་བརྒྱུད་གྲུབ་ཐོབ་རྒྱ་མཚོ་གིས་ད་ཐུགས་དམ་ཉམས་བཞེས་ག་འདྲས་གནང་ཡོད་པ། འོ་དེ་ལྟ་བུའི་གི་བླ་མའི་མདུན་ནས་གདམས་ངག་ཞུ། དེ་སེམས་ཐོག་ཏུ་སྦྱར་ནས། དེ་ཉམས་སུ་བླངས་པས་བྱིན་རླབས་སྙིང་ལ་ཞུགས་ན་རང་སེམས་གྲོལ་བར་འགྱུར་ཟེར་ཏེ། བྱིན་རླབས་དེ་ང་ཚོས་དེ་ལ་ངོས་འཛིན་བྱེད་དགོས་ཡ་དེ་མན་ངག་གི་ལུགས་ལ་དེ་རེད་བ། བྱིན་རླབས་ཟེར་ཡ་དེ་དོན་གྱི་བརྒྱུད་པའི་བྱིན་རླབས། དེ་བླ་མ་ལ་བརྟེན་ནས་ཡོང་དགོས་པ་རེད། བྱིན་རླབས་སྙིང་ལ་ཞུགས་ན་ཟེར་ཡ་དེ། དེ་འདྲ་ཡིན་དུས། དཔེར་ན། ཀམ་ཚང་ལྟ་བུ་ཆ་བཞག་ན། ད་བཀའ་བརྒྱུད་ལྟ་བུ་ཆ་བཞག་པ་ན། རྡོ་རྗེ་འཆང་ནས་བཟུང་སྟེ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ། ད་བླ་མ་ལས་ཀྱང་སློབ་མ་བཟང་། སློབ་མ་ལས་ཀྱང་ཡང་སློབ་བཟང་བསྡད་པ་ཞིག། བཟང་བཟང་ཟེར་ཡ་ཚིག་དེ་དེ་ག་ཚོད་ཡག་པོ་ཡོད་རེད་ཟེར་བ་མ་ཡིན་པ། ཉམས་ལེན་གྱི་སྟེང་ནས་རྩལ་སྦྱངས་ནས། ཉམས་ལེན་གྱི་སྟེང་ནས་ཁྱད་ཆོས་སླེབས་ནས་ཅིག་སྒོམ་པའི་མངོན་རྟོགས། དངོས་གནས་དྲང་གནས་ཀྱི་ཅིག་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་ཅིག་གི་ཐོག་ནས། གཞན་གྱིས་མཐོང་རྒྱུ་ཡོད་པ། གཞན་ལ་ངོམ་རིན་ཆོག་པ། རང་གིས་ཡང་ཅིག་ཡིད་ ཚིམ་ཡག་ཡོད་པའི་ཅིག་གི་ཉམས་ལེན་གྱི་བརྒྱུད་པ་ཅིག་གི་ཐོག་ནས་མར་སླེབས་ཡོང་དུས་བླ་མ་ལས་སློབ་མ་བཟང་བ་སློབ་མ་ཡང་སློབ་བཟང་བའི་གི་བརྒྱུད་པ་དེ་དེའི་སྟེང་ནས་བཞག་གི་ཡོད་རེད། དེ་ཙམ་ཞིག་གིས་ཕན་གྱི་མི་འདུག་བ། དེ་རང་གིས་ཀྱང་སྒོམ་དགོས་ཀྱི་འདུག་བྱིན་རླབས་ཡོད་པ་ཙམ་གྱིས་མི་ཕན་པ་བྱིན་རླབས་དེ་ལ་གནད་དུ་བསྣུན་ནས་སྦྱང་དགོས་པ་རེད། རང་གཅིག་པུ་སྒོམ་དགོས་པ་རེད། གྲོགས་མེད་པ། དགྲ་གཉེན་མེད་པ། བར་མའི་སེམས་ཅན་སུ་ཡང་མེད་པ། རི་དྭགས་རྨས་མ་ལྟ་བུ་བྱས་ནས། ད་ལྟ་ག་རེ་ཟེར་ན་ང་ཚོའི་སེམས་དེ་ལ་རྨ་ཡོད་རེད་རྨ། ག་རེ་རྨ་ཡོད་རེད་ཟེར་ན་ཆགས་སོགས་ཉོན་མོངས་པའི་གི་རྨ་ཡོད་རེད། བདག་རྟོག་གཞན་རྟོག་གི་རྨ་ཡོད་རེད། འཛིན་རྟོག་གི་རྨ་ཡོད་རེད། ཞེན་པའི་རྨ་ཡོད་རེད། ཞེན་ཆགས་ཆགས་སོགས་ཉོན་མོངས་པའི་གི་བློ་ཡི་རྨ་དེ་ཡོད་པ་ཡིན་དུས་དེ་རྨ་དེ་རྨ་ཁ་དེ་སོས་ཡོད་མ་རེད། ད་དུང་ཡང་རྨ་ཁ་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་འགྲོ་བའི་གི་ཉེན་ཁ་ཅིག་ཡོད་རེད། ད་དེ་རྨ་དེ་གསོ་དགོས་ཀྱི་ཡོད་དུས་རྨ་ཁ་དེ་གསོ་ཡ་ལ་ཐབས་ཅིག་དང་པོ་དེ་ག་རེ་ཟེར་ན་གནས་དབེན་པ་བསྟེན་ཡ་དེ་རེད། ལས་དང་པོ་པ་ཉོན་མོངས་དང་འཐབ་ཐུབ་ཀྱི་མ་རེད་བ། ང་ཚོ་ཉོན་མོངས་ལ་ཡ་གདོང་ལེན་བྱས་ནས་ཨོ། ཆགས་པ་སྐྱེས་ན་ཡང་རང་གྲོལ་རེད། ཞེ་སྡང་སྐྱེས་ན་རང་གྲོལ་རེད་ཟེར་ཡ་གི་ཁ་ནས་བཤད་པ་མ་གཏོགས་དེ་ཡི་གདེང་ཚོད་ཐོག་ལ་ད་ལྟ་སླེབས་ཐུབ་ཡོད་མ་རེད། དེ་མ་སླེབས་དུས་ང་ཚོ་ཉོན་མོངས་སྐྱེ་སའི་གི་རྐྱེན་དེ་ཐག་བསྲིང་དགོས་རེད། དྭགས་པོ་རིན་པོ་ཆེ་གིས་ལས་དང་པོ་པ་ཉོན་མོངས་དང་འཐབ་པའི་དུས་མིན། ཉོན་མོངས་དང་གྲོལ་བའི་དུས་ཡིན་ཟེར་ཡ་ཚིག་དེ། ཨོ་དེ་རེད། ཉོན་མོངས་དང་གྲོལ་དགོས་རེད་ཟེར་ཡ་རྒྱུ་མཚན་དེ་གནས་དབེན་པ་ལ་བརྟེན་དགོས་རེད། ཆགས་སོགས་ཉོན་མོངས་སྐྱེ་ས་གི་རྐྱེན་དང་གཞི་དང་ཡུལ་དེ་དང་ཐག་བསྲིང་དགོས་རེད། ད་དེ་ཙམ་མ་གཏོགས་ཐབས་ཤེས་ཡོད་མ་རེད་ལས་དང་པོ་པ་ལ། གཉེན་པོའི་ལྡོག་སྒོམ་བྱེད་ཐུབ་ཀྱི་ཡོད་མ་རེད་བ། གཉེན་པོའི་ལྡོག་སྒོམ་བྱེད་ཐུབ་ཀྱི་ཡོད་མ་རེད། དེ་མ་ཐུབ་ཡོང་དུས་ད་ཉོན་མོངས་སྐྱེ་བ་རྐྱེན་དེ་ཐག་བསྲིང་དགོས་རེད། དེ་བསྲིང་ཡ་ལ་བླ་མའི་མདུན་ནས་གདམས་ངག་ཞུས་ནས་དེ་ནས་གནས་གཡའ་རི་དང་གངས་རི་རྫ་རི་ལ་སོགས་པ་རྣམས་སུ་ལ་ཡང་བསྒོམས་ནས། ཉིན་མཚན་ལྟོས་མེད་དུ་བྱས་ནས་རྩེ་གཅིག་ཏུ་མཉམ་པར་བཞག་པའི་དེ་ཁོ་ན་ཉིད་ལ་བསམ་ནས། རྟགས་མ་ཐོན་གྱི་བར་དུ། རྟོགས་པ་མ་སྐྱེས་ཀྱི་བར་དུ། བཙན་ས་མ་ཟིན་གྱི་བར་དུ། ལུས་ཀྱི་སྤྱོད་པ་ཐམས་ཅད་དེ་ཡང་དེ་ནས་ཅིག་འཇིག་རྟེན་མི་དང་མ་མཐུན་པ། བསམ་བློའི་འཁྱེར་སོ་ཐམས་ཅད་ཡང་འཇིག་རྟེན་དང་མ་མཐུན་པ་ཞིག་གི་ཐོག་ནས་ལྡོག་སྒོམ་བྱེད་ཐུབ་དགོས་རེད། མི་ལ་རས་པའི་མགུར་གྱི་ནང་ལ་ཡ། ཁོང་གིས་ཕྱག་རྒྱ་ཆེན་པོ་རྟོགས་ཚུལ་དེ་ག་རེ་རྟོགས་པ་རེད་ཟེར་གསུངས་ཡོང་དུས། དེ་བླ་མ་བརྒྱུད་པའི་བྱིན་རླབས་དང་། རང་གཅིག་པུ་བསྒོམས་པའི་ཡོན་ཏན་གྱིས། དཔལ་ནཱ་རོ་ཆེན་པོའི་བརྒྱུད་པས་རྟོགས། དེ་གསུངས་པའི་ཚིག་ལ། དེ་བླ་མ་བརྒྱུད་པའི་བྱིན་རླབས་དང་ཟེར་དུས་ཆོས་སྐུ་རྡོ་རྗེ་འཆང་ནས་ཏེ་ལོ། དེ་ནས་ནཱ་རོ། དེ་ནས་མར་པ། དེའི་བར་དུ། གདམས་ངག་ལ་བསྲེ་ལྷད་མེད་པ། གདམས་ངག་ལ་སྐྱོན་མ་ཞུགས་པའི་གི་བརྒྱུད་པ་དེ་འདྲ་ཅིག་བླ་མའི་གི་མ་བརྒྱུད་པ་དེ་འཛིན་ནས་བརྒྱུད་པ་དེ་སྤེལ་ནས་ད་ནི་རྗེ་བཙུན་མི་ལ་རས་པའི་ཐུགས་དམ་དེ་ཉམས་སུ་བཞེས་པའི་རྟོགས་པ་མངོན་དུ་གྱུར་ཡག་གི་རྐྱེན་གཅིག་དེ་ཡིན་གསུང་བ་རེད་བ། དང་པོ་དེ་དེ་བླ་མ་བརྒྱུད་པའི་བྱིན་རླབས་དེ་ཞེས་པའི་ཚིག་དེ་ངེས་བཟུང་དེ་ག་བ་བཞག་རེད་ཟེར་ན་དེ་ཟེར་བའི་སྐབས་སུ་ལ། ད་དེ་མགོ་ལ་མགུར་མང་པོ་ཡོད་རེད། དེ་ཚང་མ་སྐྱོར་ན་དུས་ཚོད་མི་འདུག་གང་ལྟར་ཆུ་ནང་གི་བགེགས་ལ་ཕར་ལྟ་བའི་སྐབས་སུ་དེ་སེམས་ཀྱི་རིག་རྩལ་ཡིན་པ། ནང་རིག་པ་སེམས་ལ་ཚུར་ལྟ་བའི་སྐབས་སུ་དེ་རྩ་བ་དང་བྲལ་བ་ཡིན་པ་རྟོགས་སོང་ཟེར་ཡ་ཅིག་ད་མགུར་གྱི་མང་པོ་ཡོད་རེད། དེ་ཤོ་ལོ་ཀ་མང་པོ་ཅིག་དེའི་ཤུགས་ཤོ་ལོ་ཀ་དེ་གི་མཇུག་དེ་ལ་དེ་ཟེར་བའི་སྐབས་ད་ལྟ་གོང་དུ་བཤད་པའི་ཕྱི་འཁྲུལ་སྣང་གི་བགེགས་ལ་ལྟ་བའི་སྐབས་སུ་དེ་སུ་གི་རྩལ་རེད་ཟེར་ན་ནང་རིག་པ་གི་རྩལ་ཡིན་པ་མཁྱེན་སོང་། ནང་རིག་པ་གི་རྩལ་དང་རོལ་པ་ཡིན་པ་མཁྱེན་སོང་། འོ་ན་ནང་རིག་པའི་དེ་གང་འདྲ་ཞིག་འདུག་ཟེར་གཟིགས་ཡོང་དུས་དེ་རྩ་བ་དང་བྲལ་བ། ངོས་བཟུང་ལ་བྲལ་བ། བཞག་ན་ཅོག་གེ་བཞག་ན་མཐོང་རྒྱུ་ཡོད་པ། ཅེར་གྱིས་བལྟས་པའི་ངོ་བོ་མཐོང་རྒྱུ་ཡོད་པ་ཞིག་འདུག་དེ་སྒྲ་རྟོག་གི་ཐོག་ནས་ག་འདྲ་ཞིག་བལྟས་པ་ཡིན་ན་རྙེད་རྒྱུ་མི་འདུག་ཟེར་ཡ་ཅིག་གི་དོན་ཅིག་དེ་མགོ་ལ་གསུངས་ཡོད་རེད། དེ་ཟེར་དུས་ངོས་འཛིན་ས་དེ་དེ་ལ་བཞག་དེ་བླ་མ་བརྒྱུད་པའི་བྱིན་རླབས་དང་ཟེར་དེ་ལྟ་བུའི་རྟོགས་པ་དེ། དེ་ལྟ་བུའི་རྟོགས་པ་ཁྱད་པར་ཅན་དེ་རང་གི་རྒྱུད་ལ་སྐྱེ་ཡ་ལ་བདག་རྐྱེན་དེ་བླ་མའི་ཐུགས་རྗེ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ་ཡིན་དུས་བདག་རྐྱེན་དེ་དེ་བླ་མ་བརྒྱུད་པའི་བྱིན་རླབས་རེད། རང་གི་རྩ་བའི་བླ་མ་མར་པ་ལྷོ་བྲག་ལ་ཐུག་གི་བར་དུ་བླ་མ་བརྒྱུད་པའི་བྱིན་རླབས་བདག་རྐྱེན་བླ་མ་ལ་བརྟེན་ནས་བྱུང་བ། གཅིག་གཉིས་པ་དེ་ལ་རང་གཅིག་པུ་བསྒོམས་པའི་ཡོན་ཏན་གྱིས་གསུངས་འདུག་ད་བླ་མའི་བརྒྱུད་པ་ཡོད་ན་ཕན་གྱི་མི་འདུག་རང་གཅིག་པུ་བསྒོམ་དགོས་ཀྱི་འདུག་རི་ཡི་བུ་བྱས་ན་བུན་གྱི་གོས་གྱོང་ལྟོ་གོས་གཏམ་གསུམ་ལ་བསྐུར་ནས་རང་གཅིག་པུ་བྱས་ནས། ཉིན་མོ་དགྲ་ཡི་བརླག་སྐྱོར་མེད་པ། ཉིན་མོ་མི་ཡི་འགྲུལ་བཞུད་མེད་པ། མཚན་མོ་དགྲ་ཡི་བརླག་སྐྱོར་མེད་པ། ཉིན་མཚན་ལྟོས་མེད་དུ་བྱས་ནས་རི་དྭགས་རྨས་མ་ལྟ་བུ་བྱས་ནས་བྲག་ཕུག་ལ་མི་དང་མ་འགྲོགས། དགྲ་དང་མ་འགྲོགས་གཉེན་དང་མ་འགྲོགས་པ། ཆགས་སྡང་གི་རྟོག་པ་ཐམས་ཅད་ཁྲིགས་སེ་བཅད་ནས་ཏུར་གྱིས་ཕར་གཡུག་བྱས་ནས། དེ་ནས་གཡའ་རི་དང་གངས་རི་རྫ་རི་ལ་ཞུགས་ནས་ཉམས་སུ་ལེན་པ་ཡིན། རྐྱེན་གཉིས་པ་དེ། དེ་བླ་མ་བརྒྱུད་པའི་བྱིན་རླབས་དང་གཅིག་བྱས། རང་གཅིག་པུ་བསྒོམས་པས་རང་གཅིག་པུ་བསྒོམས་པ། བསྒོམས་པའི་ཡོན་ཏན་གྱིས། དེ་གཉིས་ལ་བརྟེན་ནས་བདག་ཆེན་བླ་མ་ལ་བརྟེན་པ་དང་། བདག་ཆེན་བླ་མ་ལ་བརྟེན་པ་དང་བླ་མས་སྟོན་པའི་གདམས་ངག་དེ་རང་གིས་རྩེ་གཅིག་ཏུ་སྒྲུབ་པའི་གནད་གཉིས་ལ་བརྟེན་ནས། དཔལ་ནཱ་རོ་ཆེན་པོ་བརྒྱུད་པའི་ཏོག། བརྒྱུད་པ་གསུམ་པ་དེ་ག་རེ་ཡོད་ཟེར་ན། བརྒྱུད་པ་དེ་གཞན་དང་མ་འདྲ་བ་ཞིག་ཡོད། ག་རེ་བརྒྱུད་པ་ཡོད་ཟེར་ན། དཔལ་ནཱ་རོ་ཆེན་པོ་གི་བརྒྱུད་པ། པཎ་ཆེན་ནཱ་རོ་པ་གི་བརྒྱུད་པ་ཞིག་ཡོད། དཔལ་བྲམ་ཟེ་ཆེན་པོ་ས་ར་ཧ་ཡི་ནས་མར་བརྒྱུད་པའི་བརྒྱུད་པ་ཡོད། དེ་འདྲའི་རྒྱལ་བ་མཻ་ཏྲི་པ་ནས་མར་བརྒྱུད་པའི་བརྒྱུད་པ་ཞིག་ཡོད། དེ་ལྟ་བུ་གི་གྲུབ་པའི་གོ་འཕང་མཐོན་པོར་གཤེགས་པའི་མ་ཧཱ་པཎྜི་ཏ། མཁས་ལ་གྲུབ། གྲུབ་ལ་མཁས་པའི་མཁས་གྲུབ་དེ་ཚོ་གིས་གསུངས་པའི་གི་བཅུད་ཀྱི་གདམས་ངག་དེ་ཉམས་སུ་བླངས་ཡོང་དུས། གཞན་ལ་མེད་པའི་ཁྱད་ཆོས་ཀྱི་བརྒྱུད་པ་ཞིག་ཡོད་རེད། གཞན་ལ་མེད་པའི་ཁྱད་ཆོས་ཟེར་ཡ་ཚིག་དེ་ཡང་ཚིག་གི་རང་བརྡ་སྤྲོད་པ་ཙམ་ཞིག་བརྒྱུད་པ་མ་ཡིན་པར་དོན་ཉམས་སུ་ལེན་པའི་བརྒྱུད་པ་ཞིག་ཡོད། དོན་ཉམས་སུ་ལེན་པའི་བརྒྱུད་པ་དེ་ཡོད་པ་ཡིན་དུས། དཔལ་ནཱ་རོ་ཆེན་པོའི་བརྒྱུད་པའི་ཏོག་ཟེར། རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ནས་པ་ས་པེ་ར་ཏ་བཏགས་ར་ཏོ་ག་ས་ཏོག། དཔལ་ནཱ་རོ་ཆེན་པོའི་བརྒྱུད་པའི་ཏོག་གསུམ་འདུག་བ། བདག་ཆེན་བླ་མ་ལ་བརྟེན་ནས་བྱུང་བ། མཐུན་རྐྱེན་དེ་རང་གིས་དཀའ་བ་སྤྱད་ནས་ཆོས་ཚུལ་བཞིན་དུ་སྒྲུབ་པའི་ཡོན་ཏན་དང་གཉིས། བརྒྱུད་པ་ཁྱད་པར་ཅན་ཡོད་པ། དོན་གྱི་བརྒྱུད་པ། ཉམས་ལེན་གྱི་བརྒྱུད་པ། རྟོགས་པའི་བརྒྱུད་པ་ཡོད་པ་དེ་གསུམ་ལ་བརྟེན་ནས་ད་ནི་ཁོང་གིས་ཕྱག་རྒྱ་ཆེན་པོ་རྟོགས་སོང་གསུང་བ་རེད། ད་དེ་ལ་ད་ལྟ་ང་ཚོ་ཞུ་དགོས་ཡ་རྒྱུ་མཚན་དེ་ཚིག་དེ་བྱིན་རླབས་སྙིང་ལ་ཞུགས་ན་ཟེར་བ་དེ་ནས་འཕྲོས་ཡོང་བ་རེད། ད་འཕྲོས་པའི་འཕྲོས་གཞུང་འདྲ་བ་འཕྲོས་གཞི་འདྲ་བ་དེ། བྱིན་རླབས་སྙིང་ལ་ཞུགས་ན་རང་སེམས་གྲོལ་བར་འགྱུར་ཟེར་ཡ་དེ། རང་སེམས་གྲོལ་ཟེར་གྲོལ་ཐུབ་ཡ་རྒྱུ་མཚན་ག་རེ་ཟེར་བཤད་ཡོང་དུས། ད་ལྟ་གོང་དུ་བཤད་པའི་བདག་ཆེན་བླ་མ། མཐུན་རྐྱེན་རང་གིས་ཉམས་ལེན་བྱེད་པ། དེ་ནས་བརྒྱུད་པ་ཁྱད་པར་ཅན་གསུམ་གྱི་ཐོག་ནས་ཕྱག་རྒྱ་ཆེན་པོ་རྟོགས་སོང་གསུང་བ་རེད། རྟོགས་ནས་གཡུག་བཞག་མེད། ད་རུང་ཡང་སྒོམ་ཡོད་གསུང་བ་རེད། དོན་མ་ནོར་རྒྱལ་བའི་དགོངས་པ་སྒོམ། རྟོགས་ནས་གཡུག་བཞག་པ་མ་རེད། རྟོགས་ནས་གཡུག་བཞག་ན་འགྲིག་གི་མ་རེད། གང་ཟེར་རྟོགས་པ་ཙམ་ཞིག་བརྟན་པ་ཐོབ་གི་མ་རེད། བརྟན་པ་ཐོབ་དགོས་རེད། མཐར་ཕྱིན་དགོས་རེད། ངོ་ཤེས་པ། ངོ་འཕྲོད་པ། ངོ་ཤེས་པ། ངོ་འཕྲོད་པ། བཙན་ས་ཟིན་པ། མཐར་ཕྱིན་པ་བཞི། མཐར་ཕྱིན་དགོས། མཐར་ཕྱིན་པ་ལ་དོན་མ་ནོར་རྒྱལ་བའི་དགོངས་པ་སྒོམ། དོན་མ་ནོར་བ་རྒྱལ་བའི་དགོངས་པ་སྒོམ་ཡོད་གསུངས་པ་རེད། དོན་མ་ནོར་བ་རེད། དོན་མ་ནོར་བ་ཡིན་ཏེ། ཚིག་གིས་བཤད་བཞག་ན་དོན་ནོར་སྲིད་ཀྱི་རེད། ནོར་འཁྲུལ་ཡོང་གི་རེད། འགྲེལ་བཤད་བརྒྱབ་ན་ནོར་སྲིད་ཀྱི་རེད། དེ་མ་རེད། རྟོགས་པ་ནང་ནས་རྙེད་ནས། རྟོགས་གྲོལ་དུས་མཉམ་དུ་གྱུར་པའི་གི་རྣལ་འབྱོར་པ་གིས་གསུངས་པ་ཡིན་དུས། ཚིག་ལ་ནོར་བ་ཡོད་མ་རེད། དོན་ལ་ནོར་བ་ཡོད་མ་རེད། བརྗོད་བྱ་དང་རྗོད་བྱེད་ལ་ནོར་བ་ཡོད་མ་རེད། དེ་ལ་བརྟེན་ནས་དོན་མ་ནོར་རྒྱལ་བའི་དགོངས་པ་སྒོམ། དེ་སྒོམ་ཡོང་དུས་ད་བྱིན་རླབས་སྙིང་ལ་ཞུགས་པ་རེད། ད་མི་ལ་རས་པ་ཁོང་ལ་དེ་ནས་ཐུན་མོང་མ་ཡིན་པ་འཇིགས་པ། ཡ་ང་བ། བག་ཚ་བ། འཇིགས་སྐྲག་ལ་སོགས་པ་མི་དགོས་ཡ་དེ། ཐུན་དང་ཐུན་མཚམས་དེ་ཚོ་མི་དགོས་རྒྱུ་མཚན་གང་རེད་ཟེར་ན། དེ་ཁོང་གིས་གསུངས་དེ་ཞུ་དེ་ལ། དོན་མ་ནོར་རྒྱལ་བའི་དགོངས་པ། ཡིད་གཉུག་མའི་དོན་ལ་སྦྱངས་སྦྱངས་ནས། ཡིད་གཉུག་མའི་དོན་ལ་སྦྱངས་པ། འགྲོ་འདུག་ཟ་ཉལ་སྤྱོད་ལམ་གང་ཡིན་ན་ཡང་རང་གྲོལ་གྱི་ནང་དུ་ཞུགས་པ་ཡིན་དུས་གཉུག་མ་དེ་རེད་བ། རང་གྲོལ་ནང་དུ་ཞུགས་པ། རང་ཤར་རང་གྲོལ། ཅི་མཐོང་དྲན་གྲོལ། ཅེ་གྲོལ། ཤར་གྲོལ། ཅེ་གྲོལ་དང་ཤར་གྲོལ་གྱི་གནད་དེ་ཤེས་ཡོང་དུས་དེ་ནས་ཡིད་གཉུག་མའི་དོན་ལ་ཚུད་ཚར་ད། སྦྱངས་ཚར། འབྱོངས་ཚར་རེད། འབྱོངས་པ་ཟེར་དེ་མཐར་ཕྱིན་པ་རེད་བ། འོ་བ་དེ་ལ་འབྱོངས་ང་ས་འབྱོངས། འབྱོངས་པ་རེད་བ། སྦྱངས་པ་གི་ཕན་ཡོད་མ་རེད། སྦྱངས་ནས་འབྱོངས་དགོས་ཡོད་རེད། དེ་འདྲ་ཡིན་དུས་ཡིད་གཉུག་མའི་དོན་ལ་སྦྱངས་འབྱོངས་ནས། འཁྲུལ་སྣང་གི་དྲན་པ་དབྱིངས་སུ་ཡལ་སོང་། འཁྲུལ་སྣང་གི་དྲན་པ་དེ་ད་བརླག་སོང་། མི་འདུག། དེ་ཁོང་གིས་རྟོགས་སོང་ཟེར་བ་ཙམ་མ་ཡིན་པར་གཞན་ལ་ཡང་ལམ་དེ་སྟོན་པ་རེད་བ། ད་དེ་དགོས་ཀྱི་རེད། སྦྱངས་ན། བདག་ཆེན་བླ་མ། མཐུན་རྐྱེན་རང་གིས་ཉམས་ལེན་བྱས་པ། བརྒྱུད་པ་ཁྱད་པར་ཅན་གསུམ་དུ་ཐོགས་ནས་ཡོད་ན། དོན་ཉམས་མ་ནོར་བ་རྟོགས་ཀྱི་འདུག། དོན་མ་ནོར་བ་རྟོགས་ཡོང་དུས་ནམ་ཉིན་མཚན་ཁོར་ཡུག་ལ། དེ་ནི་གཉུག་མ་གི་གཤིས་ལ་འགྲོ་ཐུབ་ཀྱི་འདུག། ཡིད་གཉུག་མའི་དོན་ལ་འདུག་སེ་གནས་བསྡད་པ་ཡིན་དུས། དེ་ནི་འཁྲུལ་སྣང་གི་དྲན་པ་དེ་གཉེན་པོ་ལ་བརྟེན་ནས་བཤིག་མ་དགོས་པར་འཁྲུལ་སྣང་གི་དྲན་པ་དེ་དབྱིངས་སུ་ཡལ་འགྲོ་བ་རེད། དེངས་འགྲོ་བ་རེད། མཁའ་ལ་སྤྲིན་བྱུང་མཁའ་ལ་སྤྲིན་དེངས་པ་ལྟ་བུ། ཡིན་ལུགས་རྟོགས་པའི་གནས་ལུགས་ལ། གནས་ལུགས་ཀྱི་ངོར་འཁྲུལ་སྣང་མཐོང་བ་རེད་དེ། འཁྲུལ་སྣང་ངོ་ཤེས་པས་འཁྲུལ་སྣང་རང་སར་གྲོལ་བ། འཁྲུལ་སྣང་ངོ་ཤེས་པས་འཁྲུལ་སྣང་དབྱིངས་སུ་ཡལ་བ། དེ་ལ་ཡང་གཉེན་པོ་ལོགས་ནས་བྱས་ནས་འཁྲུལ་སྣང་བཤིག་མ་དགོས་པ། དེ་ལ་བརྟེན་ནས་འཁྲུལ་སྣང་གི་དྲན་པ་དབྱིངས་སུ་དག། དེ་ཡིན་དུས་ད་ད་གིན་འདི་ལ་སྡེ་སྣོད་ཆོས་རྣམས་མ་ལུས་མཐོང་བར་འགྱུར་ཟེར་ཚིག་དེ་ད་མི་ལ་རས་པས་ཀྱི། ཡིད་གཉུག་མའི་དོན་ལ་སྦྱངས་སྦྱངས་ནས་འཁྲུལ་སྣང་གི་དྲན་པ་དབྱིངས་སུ་ཡལ། ཆོས་སྡེ་སྣོད་གསུམ་གྱི་ཞལ་ཕྱེ་ཡང་། དོན་དེ་ལས་མེད་པར་ཁོ་ཐག་ཆོད། ད་ཐག་ཆོད་སོང་། ཐག་བཅད་སོང་ད། ཆོས་སྡེ་སྣོད་གསུམ་ཞལ་ཕྱེ་བ་ཡིན་ན་ཡང་། ཆོས་སྡེ་སྣོད་གསུམ་དང་མདོ་དང་སྔགས་དང་བཅས་པ་ཞལ་ཕྱེ་ན་ཡང་སོང་། ཆོས་སྡེ་སྣོད་གསུམ་གྱི་ཞལ་ཕྱེ་ཡང་། དོན་དེ་ལས་མེད་པར་ཁོ་ཐག་ཆོད། ད་ཐག་ཆོད་སོང་གསུངས་པ། གསུང་རབ་ཟབ་མོ་ག་ཚོད་ཅིག་མཇལ། དགོངས་འགྲེལ་ཟབ་མོ་ག་ཚོད་ཅིག་མཇལ་ན་ཡང་ད་དོན་དེ་ལས་ལྷག་པ་མི་འདུག་ཟེར་ན། ད་ཐག་ཆོད་སོང་ཟེར་དུས་ད་དཔེ་ཆ་གཅིག་གིས་ཐག་ཆོད་པ་རེད། འདི་ཐག་མ་ཆོད་ཡོང་དུས་དེ་ནི་ང་ཚོ་སྤྱི་དོན་ཀློག་དགོས་ཀྱི་འདུག་དཀའ་གནད་ཀློག་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ད་ཅིག་དཀའ་གནད་དང་སྤྱི་དོན་གྱི་ང་རང་ལ་ཡོད་བསྡད་པའི་དཔེ་ཆ་དཀའ་གནད་སྤྱི་དོན་གྱི་ད་རུང་ཡང་ཐག་མ་ཆོད་ནས་ཡང་གཞན་པ་ཅིག་རྩར་གཡར་ག་འགྲོ། ཁྱོད་ལ་སྤྱི་དོན་གཡར་ཡ་ཡོད་པས། དཀའ་གནད་གཡར་ཡ་ཡོད་པས་ཟེར། གཡར་ཡ་ཡོད། འོ་ན་དེ་འགྲེལ་བཤད་རྒྱག་ཤེས་པས། རྒྱག་འོང་། ཕྱིན་ཅི་ལོག་པ་ཞིག་རྒྱག་ཡོད། དེ་ཉོ་ཆ་ས་དེ་ལོག་འགྲོ། དེ་རེད་བ། ཡང་དག་པ་ཅིག་འཕྲད་ན་ད་རུང་ཨོ་ཟེར་དེ་ད་དེ་དཀའ་ལས་ཁག་པོ་རེད་བ། ཡང་དག་པ་ཡིན་མིན་དེ་ང་རང་ཤེས་ཐུབ་ཀྱི་མེད་བ། འུ་ཐུག་ས་དུས་སྐྱབས་བཅོལ་དགོས། སྐྱབས་བཅོལ་དུས་ཕར་ཕྱོགས་དེ་གི་ད་ཁོ་གང་བྱེད་ཀྱི་རེད་བ། ཁྱོད་སྔོན་མ་ལྷ་ས་ལ་འགྲོ་མྱོང་བས་ཟེར་དུས་ཟེར་བ་གཅིག་འགྲོ་མ་མྱོང་ཟེར། འོ་དེ་ད་ངས་ཁྱོད་ལ་གང་མཛད་མཛད་རེད་འདུག་བ་ཟེར་དུས་ཟེར་དེ་འདྲ་བོ་རེད་བ། འོ་དེ་འདྲ་བོ་ཆགས་འགྲོ་ལ། ད་འགྲོ་མ་མྱོང་ཚར་བའི་གཞུག་ད་དེ་ཁོས་ག་ལབ་ལ་ག་བ་ཁྲིད་ཁྲིད་རེད་ད། འོ་དེ་སོང་འདྲ་ཆགས་འགྲོ་གི་རེད། འོ་དེ་འདྲ་ཡིན་དུས་དེ་འདྲ་མ་འགྲོ་བའི་ཆེད་དུ་ལ་མི་ལ་རས་པ་གིས་གསུངས་པ་ལྟ་བུ། རྗེ་བཙུན་མི་ལ་རས་པས་གསུངས་པ་ལྟ་བུའི་རྣལ་འབྱོར་ནང་ནས་ཁོ་ཐག་ཆོད་ཡོང་དུས་ཆོས་ཟབ་མོ་ཆོས་སྡེ་སྣོད་གསུམ་གྱི་ཞལ་ཕྱེ་ཡང་དོན་དེ་ལས་མེད་པ་ཁོ་ཐག་ཆོད་ཟེར་དུས་སྒྲོ་ནང་ནས་གྲོལ། རྟོག་པ་ནང་ནས་རྙེད་ཡོང་དུས་སྒྲོ་འདོགས་སེམས་ལ་ཆོད་ཡོང་དུས་གཅིག་བཤད་པས་དོན་ཐམས་ཅད་རྟོགས་ཐུབ་པ་རེད། དེ་དཔེ་ཆ་ལྟ་མ་དགོས་པ་རེད། སྣང་སྲིད་དཔེ་ཆར་ཤར་ཤར་ནས་ཡིན་ན་དཔེ་ཆ་ལྟ་མ་མྱོང་གསུངས་པ་ད་དེ་རེད། དེ་ལ་བརྟེན་ཏེ་ད། འཁོར་བའི་ཆུ་བོ་རྟག་ཏུ་ཆེ་བ་ཟད། ངན་སོང་སྡུག་བསྔལ་མི་བཟད་ལྷུན་པོ་སྙིང་རེ་རྗེ། ད་སྙིང་རྗེ་སྐྱེ་ཡོང་བ་རེད། ཇི་ཙམ་རྟེན་འབྲེལ་ཟབ་མོ་གི་དོན་རྟོགས། ཇི་ཙམ་སྟོང་ཉིད་ཟབ་མོ་གི་དོན་རྟོགས་ཡོང་དུས་དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ་ཚད་མེད་པའི་སྙིང་རྗེ་ཟེར་ཡ་དེ་ཁོ་རང་བཞིན་གྱིས་སྐྱེ་ཡོང་གི་འདུག་མ་གཏོགས་ཨ་ཁ་སྙིང་རྗེ་དེ་འདྲའི་ཐབས་སྡུག་ག་ལ་ཟེར་ལབ་མ་དགོས་པ་རེད་བ། ཁོ་སྙིང་རྗེ་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་བློ། རྟེན་ཅིང་འབྲེལ་བར་འབྱུང་བ་རྟོགས་པའི་གི་བློ་གྲོས་མཐུ་ཐོགས་པ་མེད་པའི་གི་ཐོག་ནས་སྙིང་རྗེ་འདྲེན་ཡོང་དུས་ཡང་དག་པའི་ལྟ་བ་གིས་དེ་ནི་བྱམས་པ་དང་སྙིང་རྗེ་འདྲེན་ཐུབ་ཀྱི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ཡང་རྒྱུ་མཚན་དེ་རེད་བ། མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན། དེ་ལྟར་མངོན་པར་བསྒྲུབ་པའི་ཕྱིར། ཤེས་རབ་ཡོངས་སུ་གཟུང་བར་བྱ། ཟེར་ཤེས་རབ་གཟུང་དགོས་རེད། ཤེས་རབ་ཡོད་ན་དེ་ཡིས་མཐོང་བ་ཚེ་འདི་དང་མ་མཐོང་བ་ཚེ་ཕྱི་མ་གི་ཡོན་ཏན་ཐམས་ཅད་དེ་གིས་འདྲེན་གྱི་རེད་ད། དེའི་ཕྱིར་ན་དང་པོ་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེ་ཡག་གི་ཤེས་རབ་སྐྱེ་དགོས་རེད། དེ་སྐྱེས་ན་ཆོས་གང་དང་གང་སྒྲུབ་པ་དེ་ལ་ཤེས་ནས་དད་པ་ཐོབ་པ་ཟེར་གྱི་རེད། ཤེས་ནས་དད་པ་ཐོབ་ན་དོན་ཉམས་སུ་ལེན་པ་ལ་སླ་བ་ཡོད་རེད། དཀའ་ལས་ཡོད་མ་རེད། འགག་འཕྲོ་ཡ་དེ་ལས་སླ་པོ་རེད། འོ་དེ་འདྲ་ཡིན་དུས་དོན་འདིར་མི་མོས་སྐྱེ་བོ་བླུན་པོ་རྣམས། ད་དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ་སྙིང་རྗེའི་གདམས་པ་རེད་འདུག་བ་འདི། དེ་ལྟར་མ་རྟོགས་པའི་གི་སྐྱེ་བོ་བླུན་པོ་ཐམས་ཅད་ལ་སྙིང་རྗེ་སྐྱེ་བ། འཁོར་བའི་ཆུ་བོ་རྟག་ཏུ་ཆེ་བ་ཟད། ངན་སོང་སྡུག་བསྔལ་མི་བཟད་ལྷུན་པོ་སྙིང་རེ་རྗེ། ད་སྙིང་རྗེ་ཟེར་ཡ་དེ་སེམས་ཀྱི་གཏིང་ནས་སྙིང་རྗེ་ཡོང་བ། སྙིང་རྗེ་དགོས་ཚུལ་དེ་དོན་ལ་མེད་པ་ལ་ཡོད་པར་ཞེན། བདག་རྟོག་ཞུགས། གཞན་རྟོག་ཞུགས། ཕྱིན་ཅི་ལོག་པའི་བློ་ཁོ་ན་ལ་ཉིན་མཚན་ཁོར་ཡུག་ཏུ་བསྐྱོད་བསྡད་པ་ཡིན་དུས་ཨ་ཁ་སྙིང་རྗེ་དེ་བསམ་གྱི་རེད་བ། ང་ཚོའི་མི་གཅིག་ཡིན་ན་ཡང་ཅིག་གི་ཕྱོགས་དེ་ཕྱག་དེ་ཚོ་མགོ་མ་ཚོས་ནས་ཅིག་གི་ཕར་འགྲོ་ས་དེ་ལ་འགྲོ་མ་ཐུབ། དེ་ནས་ལམ་ནོར། དཀའ་ལས་བརྒྱབ། གྱེན་ལ་འཛེག་ཐུར་ལ་བབས། ཆུ་ཆེན་པོ་འབོག་དཀའ་ལས་མང་པོ་ཅིག་བརྒྱབ་ནས་འགྲོ་ནས་འགྲོ་ས་དེ་ཐག་སླེབས་ས་དེ་ཐག་ཉེ་པོ་ཅིག་ལ་ཡོད་ན་ཡང་དེ་ཧ་མ་གོ་མགོ་འཁོར་སོང་དུས་དེ་ཁོ་དོན་མེད་འདི་འདྲ་སོང་འགྲོ་དུས་སུ་ཡིན་ན་སྙིང་རྗེ་གི་རེད་བ། སྙིང་རྗེ་བསམ་པ། ཁང་པ་ད་ཕ་གི་འཁྲིས་ལ་འདུག་ཡིན་ན་ད་ཁོ་དེ་མཐོང་མ་ཐུབ་ནས་ལམ་དེ་ད་ཐག་རིང་པོ་ཅིག་ལ་ལ་སྐོར་ལུང་སྐོར་བྱས་ནས་འགྲོ་བསྡད་དུས་དོན་མེད་པའི་སྡུག་བསྔལ་རེད་བསམ། སོ་སོའི་འགྲོ་ས་ཁང་པ་དེ་དེ་འཁྲིས་དེ་ན་ཡོད་པ་བྱས། ཡིན་ན་ཡང་དེ་ལམ་དེ་ཉེ་ལམ་དེ་ཧ་མ་གོ་ཡོང་དུས་ཐག་རིང་པོ་ཅིག་ལ་བསྐོར་ནས་འགྲོ་བསྡད་པ་དེ་ལ་བླུན་པོ། གླེན་པ། རྨོངས་པ་དེ་ཆགས་སོང་བ། དེ་འདྲའི་གི་བླུན་པོ་གླེན་པ་རྨོངས་པ་ལ་དེ་ནི་སྙིང་རྗེ་ནས་ད་ཁྱེད་རང་དེ་འདྲའི་ཐག་རིང་པོ་འགྲོ་ནས་དོན་དག་ཡོད་མ་རེད། དུས་ཚོད་འཕྲོ་བརླག་ལུས་ལ་དཀའ་ངལ་སེམས་ལ་སྡུག་བསྔལ་མང་པོ་ཅིག་རེད། ད་ཁྱེད་རང་བསྡད་ཤོག་ཟེར་ནས་ལམ་ཐག་ཉེ་བ་དེ་རང་གིས་དང་པོ་ཤེས་དགོས་ཀྱི་འདུག་བ། རང་གི་ཐག་ཉེ་བོ་ཡིན་པ་དེ་མ་ཤེས་ན་དེ་ཡང་མཉམ་དུ་འགྲོ་བསྡད་པ་དེ་ཕན་ཐོགས་མི་འདུག་བ། ངས་རོགས་པ་བྱེད་དགོས་ཟེར་ག་བ་འགྲོ་འོ་ད་ག་རང་འགྲོ་ཡ་རེད་ཟེར་ཏེ་ཁྲིད་སོང་ན་དེ་ནས་ཕན་ཐོགས་མ་སོང་བ། ཡང་ད་གིན་ཁོ་རང་མགོ་འཁོར་བསྡད་ས་དེ་ལ་ད་ལྟ་ཁྲིད་མཁན་དེ་ད་ག་རང་མགོ་འཁོར་སོང་ན་དེ་ནས་རོགས་པ་བྱེད་ཐུབ་མ་སོང་བ། དེ་འདྲ་ཡིན་དུས་དང་པོ་ཐག་ཉེ་བོ་ཡོད་པ། ཐག་རིང་པོ་བསྐོར་བ་དེ་དོན་དག་མེད་པ། ཐག་ཉེ་བོ་འདི་འདྲ་བྱས་ནས་ཕར་འཁྲིས་ལ་སླེབས་ན་དཀའ་ངལ་མེད་པ་དེ་དང་པོ་ངས་ཤེས། ངས་ཤེས་པ་དེ་ལ་བརྟེན་ནས་ཕ་རོལ་པོ་མགོ་འཁོར་བསྡད་མཁན་དེ་ད་དེ་འདྲ་མ་རེད། ལམ་འདི་འདྲ་བྱས་ནས་འགྲོ་དགོས་ཟེར་ནས་ཁྲིད་དགོས། འོ་དེ་འགྲོ་སྟངས་དེ་རེད་བ། འོ་སྤྱིར་བཏང་ཚང་མ། དོན་མ་ནོར་བ་དང་པོ་རང་གིས་རྟོགས་དགོས་ཀྱི་འདུག་བ། ཡིན་ལུགས་ཀྱི་ལྟ་བ་དེ་སོ་སོས་རྙེད་དགོས་པ་རེད། ཡིན་ལུགས་ཀྱི་ཚུལ་དེ་སོ་སོས་རྙེད་པའི་ཐོག་ནས་གཞན་དེ་ལྟར་མ་རྟོགས་པའི་འགྲོ་བ་ལ་སྙིང་རེ་རྗེ་ནས་ལམ་ཕྱིན་ཅི་ལོག་པ་ལས་ལྡོག་ནས་ཡང་དག་པ་ལ་བཀོད་པའི་ཚུལ་དེ་དང་པོ་རང་ཉིད་ལ་ཡང་དག་པའི་ལྟ་བ་ཤེས་པ་སྔོན་དུ་འགྲོ་དགོས་ཀྱི་འདུག་བ། དེ་ཚོ་གལ་ཆེན་པོ་རེད་འདུག་བ། དེ་ལ་བརྟེན་ནས་འཁོར་བའི་ཆུ་བོ་རྟག་ཏུ་ཆེ་བ་ཟད། ངན་སོང་སྡུག་བསྔལ་མི་བཟད་བླུན་པོ་སྙིང་རེ་རྗེ། སྡུག་བསྔལ་མི་བཟད་ཐར་འདོད། ད་ཐར་པ་འདོད་པ། ད་ཐར་པ་འདོད་པ་ཟེར་ཡ་དེ་ཐར་དགོས་ཀྱི་ཡོད་རེད། སུ་ཡིན་ན་ང་ཚོ་ཐར་པ་འདོད་ཀྱི་ཡོད་རེད། བདེ་བ་ཅན་དུ་སྐྱེ་གི་ཡོད་ན་འདྲ། ཟངས་མདོག་དཔལ་རི་ལ་འགྲོ་དགོས་ཀྱི་ཡོད་ན་འདྲ། འོ་ད་རྔ་ཡབ་པདྨ་བཀོད་ལ་འགྲོ་དགོས་ཀྱི་ཡོད་ན་འདྲ། གཡུ་ལོ་བཀོད་ལ་འགྲོ་དགོས་ཀྱི་ཡོད་ན་འདྲ། ད་འགྲོ་ས་དེ་སོ་སོ་གདམ་ག་རེད། འགྲོ་དགོས་ཀྱི་ཡོད་རེད། རེད་བ། ད་ཚང་མ་ལ་རེ་བ་དེ་ཡོད་རེད། བདེ་བ་ཅན་དུ་སྐྱེ་བར་ཤོག་ཟེར་ནས་ངོ་མཚར་སངས་རྒྱས་བསགས་བསྡད་མཁན་ཡོད་རེད། སྤྱན་རས་གཟིགས་ཀྱི་གོ་འཕང་ལ་འགྲོ་གི་ཡིན་ཟེར་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བསགས་བསྡད་མཁན་ཡོད་རེད། མ་ཎི་འབྲུ་དྲུག་གི་དོན་དེ་ཧ་མ་གོ་བ་བྱས། ཡིན་ནའང་སྤྱན་རས་གཟིགས་ཟེར་མཁན་གྱི་སྐུ་མདོག་དཀར་པོ་ཕྱག་བཞི་བྱེད་མཁན་གྱི་མགོ་ལྕོག་ཁྱོན་ནས་རྒྱག་ཡ་མེད་པ་བྱས་པོ་ཏ་ལ་ལ་ཀྲོང་ངེ་ཁྱེད་རང་སྒུག་བསྡད་པ་བཟོ་འདྲ་བྱས། ང་ཚོ་ད་དེ་རེད་བ་བསམ་བློ། འོ་དེ་འདྲ་ཅིག་གི་ཐོག་ནས་ད་ཕ་གིར་སྒུག་བསྡད་པ་བཟོ་འདྲ་བྱས། ད་དེ་གི་ཡར་ཁྲིད་འགྲོ་གི་རེད་བསམ་ནས་ད། དེ་འདྲ་གི་བསམ་ན་འགྲིག་གི་ཡོད་རེད། ཁོ་ཁྱད་པར་གང་ཡང་མི་འདུག་བསམ་བློ་དེ་འདྲ་ཅིག་རེད། དེ་ཡང་དེ་གཅིག་གི་གཏིང་ཟབ་པོ་དང་ཚད་མཐོན་པོ་ཅིག་གི་བསམ་བློ་དེ་མ་རེད་བ། དེ། དེ་རེད། དེ་ནས་གང་ལྟར་ད་བསམ་བློ་ག་རེ་ཟེར་ཐར་དགོས་རེད། འདི་ན་སྐྱིད་པོ་མི་འདུག་ད་འདི་ནང་ལ་སྡུག་བསྔལ་རེད་ཤག་དཀའ་ངལ་འདུག་སྙིང་པོ་མི་འདུག་དགོས་པ་མི་འདུག་ད་ཡ་གིར་འགྲོ་བ་ཡིན་ན་སྡུག་བསྔལ་མེད་པ་སྐྱིད་པོ་ཅིག་ཡོད་ས་རེད། བདེ་བ་ཅན་ཟེར་མཁན་དེ་བདེ་སྨོན་འདོན་ཡོང་དུས་མནན་ན་ནེམ་ཞིང་བཏེག་ན་འཕར་ཞིང་ཨ་ཙི་དེ་འདྲ་ཅིག་མི་འདུག་ལ་བསམ་གྱི་ཡོད་རེད། དེའི་བསམ་བློ་བཏང་། མནན་ན་ནེམ་ཞིང་བཏེག་ན་འཕར་ཞིང་བདེ་འཇམ་ཡངས་པའི་ཞིང་དུ་སྐྱེ་བར་ཤོག་ཟེར་ན་ད་ཞེ་པོ་ཅིག་ཡོད་ས་རེད་བསམ་བྱས་ནས། དེ་ནི་ཉིན་མཚན་མེད་པར་ངོ་མཚར་སངས་རྒྱས་འདོན་འདོན་འདོན། ཁོང་ཁྲོ་ལངས་ཀྱི་ལངས་ཀྱི་ཞེ་སྡང་སྐྱེ་གི་སྐྱེ་གི་ད་ཅིག་འདོན་བཞག་དུས། མནན་ན་ནེམ་ཞིང་བཏེག་ན་འཕར་བ་ལ་སླེབས་ཐུབ་ཡོད་མ་རེད། མནན་ན་མར་འཛུལ་འགྲོ་བ་ལ་ཡར་དེ་སྐྱེ་འགྲོ་བ་རེད། རེད་འདུག་ག་མར་མནན་ཟེར་ནས་མི་ནས་མར་དོར་སུ་འགྲོ་ས་ཅིག་སླེབས་འགྲོ་བ་རེད། ག་ཚོད་ཡར་འཕགས་པ་ཡིན་ན་ཡང་མར་རང་འཐེན་འགྲོ་མཁན་ཅིག་ལ། འོ་དེ་འདྲ་ཡིན་དུས། ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་བ་རེད་བ། འོ་དེ་ཡིན་དུས་ད་ལྟ་དེ་འདྲ་མ་ཡིན་པ་ཞིག་ད་ཐར་འདོད་སོགས་ཐར་པ་འདོད་པ་ཟེར་ཡ་དེ། ཐར་པ་དེ་ཁ་སང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟ་བུ། སྣང་དང་ཕྱི་རོལ་ཉིད་དག་ལ། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། དེ་ཟད་པས་ན་སྐྱེ་བ་ཟད། ལས་དང་ཉོན་མོངས་ཟད་པས་ཐར་ཟེར་ཡག་གི་ཐར་པ་དེ། ལས་ཉོན་རྒྱུ་ལས་ཉོན་ཟད་ན་ད་ཐར་པ་ཆགས་ཚར་བ་རེད། དེ་འདྲ་གི་ད་ཐར་པ་འདོད་ན། སྡུག་བསྔལ་མ་འདོད་ན་ལས་ཉོན་མི་འདོད། ལས་ཉོན་མ་འདོད་ན་ལས་ཉོན་ཟད་དགོས། ལས་ཉོན་ཟད་པར་བྱེད་པ་ལ་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས། ཤེས་རབ་རྣམ་པར་དག་པ་རྒྱུད་ལ་སྐྱེས་ནས་དེ་ཡིས་དེ་ནས་བདག་འཛིན་དྲུངས་ནས་ཕྱུང་སྟེ་བདག་མེད་པ་རྟོགས་དགོས། བདག་མེད་པ་རྟོགས་ནས་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཟབ་མོ་སྟོང་པ་ཉིད་རྟོགས་ན་ལས་ཉོན་བསགས་པའི་གི་གཞི་ཡོད་མ་རེད། ལས་ཉོན་བསགས་སའི་གཞི་མེད་པ་ཡིན་ན་ལས་ཉོན་ཤུགས་ཀྱིས་འགག་འགྲོ་བ་རེད། དེ་འགགས་པས་སྡུག་བསྔལ་ཤུགས་ཀྱིས་འགག་པ་རེད། སྐྱེ་བ་འགག་ན་དེ་ལས་བྱུང་བའི་སྡུག་བསྔལ་འགག་འགྲོ་གི་རེད། དེ་དུས་ཀུན་གྱི་རྩ་བ་དེ་ལས་ཉོན་ལ་ཐུག་བསྡད་ཤག་དེ་ཟད་དགོས་ཀྱི་འདུག་དེ་ལས་ཟད་ན་དེ་ནས་ཐར་པ་རེད་ཤག་བསམ་པའི་གི་བློ་ཡང་དག་པའི་གི་ཤེས་པ་ངེས་ཤེས་སྐྱེ་ཡོང་དུས་དེ་ནས་ཐར་པ་འདོད་པ་ཟེར་ཡ་དེ་དེ་རེད། སྡུག་བསྔལ་མི་བཟད་ཐར་འདོད། ད་ཐར་པ་འདོད་ན་བདག་ཆེན་བླ་མ་ལ་བསྟེན་དགོས་རེད་མ་གཏོགས་བླ་མ་ལ་མ་བསྟེན་ན་ཡང་འགྲིག་གི་ཡོད་མ་རེད། བླ་མའི་མདུན་ནས་གདམས་ངག་ཞུ། ཆོས་ཞུ་དགོས་ཀྱི་ཡོད་རེད་བ། རང་ལ་མ་ནོར་བའི་ལམ་དེ་བླ་མས་སྟོན་གྱི་ཡོད་རེད། ད་ལྟ་བར་དུ་ནོར་སོང་བ་རེད་ཟེར་ནོར་ཚུལ་དེ་ཡང་བླ་མས་གསུང་གི་རེད། ད་ཁྱོད་ལ་མ་ནོར་བའི་གི་ལམ་འདི་འདྲ་ཞིག་ཡོད་རེད་ཟེར་ནས་དེའི་ལམ་མ་ནོར་བ་དེ་གཞི་མ་ནོར་བ་ལམ་མ་ནོར་བ་དེ་ཡང་ད་ནི་གཅིག་གི་བདག་ཆེན་བླ་མ་གི་མན་ངག་ལ་བརྟེན་ནས་ཉམས་སུ་ལེན་ཚུལ། ལམ་ལ་བགྲོད་ཚུལ། དེ་ནས་སེམས་འདུལ་ཚུལ། སེམས་སྦྱོང་ཚུལ། རྣམ་རྟོག་སྦྱོང་ཚུལ། རྣམ་རྟོག་ངོ་ཤེས་ཚུལ། རྣམ་རྟོག་ལ་རྩད་དར་བཅད་ཚུལ་དེ་ཚོ་བྲིས་ཏེ་བླ་མའི་གི་སློབ་མའི་རྒྱུད་ཚོད་དང་བསྟུན་པའི་ཐོག་ནས་ལམ་ལ་བཀྲི་མཁས་པ། དེ་བླ་མར་བསྟེན་དགོས་འདུག་དེ་འདྲ་ཡིན་དུས་སྡུག་བསྔལ་མེད་ཟེར་ཐར་འདོད་བླ་མ་ཁྱེད་ལ་བསྟེན། བྱིན་རླབས་སྙིང་ལ་ཞུགས་ན་རང་སེམས་གྲོལ་བར་འགྱུར། ད་དེ་སྙིང་རྗེའི་གདམས་པ་བྱེད། ད་སྙིང་པོའི་གི་དོན་སྟོན་པ། ད་དེ་ཚོ་ཐམས་ཅད་ཚུར་བསྡུས་ཡོང་དུས་ད་སྙིང་པོའི་གི་དོན་དུ་སྟོན་ཡོང་བ་རེད། ཀྱེ་ཧོ། འཁོར་བའི་ཆོས་ནི་དོན་མེད་སྡུག་བསྔལ་རྒྱུ། བྱས་པའི་ཆོས་ལ་སྙིང་པོ་མེད་པའི་དོན་བསྟན་སྙིང་པོ་དུ། ད་དེ་ཚོ་གོ་བདེ་པོ་རེད་བ། འཁོར་བའི་ཆོས་དེ་དོན་མེད་རེད། ཇི་ཙམ་གྱིས་འཁོར་བའི་ཆོས་ལ་སྤྱོད་ན་འབྲས་བུ་སྡུག་བསྔལ་མ་གཏོགས་བདེ་བ་ཐོབ་ཡ་ཡོད་མ་རེད། འཁོར་བའི་གི་ཆོས་ཀྱི་བྱ་བ་གང་བྱས་པ་ཡིན་ན་ཡང་། དཔེར་ན་དགྲ་འདུལ་ཡ་གཉེན་སྐྱོང་ཡ་ལ་སོགས་པའི་གི་འཇིག་རྟེན་གྱི་འཁོར་བའི་གི་བྱ་བཞག་བྱ་བ་གང་དང་གང་རྩོམ་པ་ཡིན་ན་དེ་ལ་སྙིང་པོ་ཡོད་མ་རེད། སྙིང་པོ་མེད་དེ། དེ་དང་དེ་ལྟར་དུ་འགྲུབ་ཐུབ་ཀྱི་མ་རེད། དེ་དང་དེ་ལྟ་བུ་མངོན་དུ་བྱེད་ཐུབ་ཀྱི་མ་རེད། རེ་བ་ལྟར་དུ་འགྲུབ་ཀྱི་མ་རེད། འོ་དེ་ལ་ཡིན་དུས་བྱས་པའི་ཆོས་ལ་སྙིང་པོ་མེད་པས། འོ་ན་ག་རེ་དོན་ལྡན་སྙིང་པོ་དུ། དོན་ལྡན་སྙིང་པོ་དེ་ད་སེམས་ལ་ལྟ་དགོས་པ་རེད། གནས་ལུགས་ལ་ལྟ་བ། ངོ་བོ་སྐྱོང་བ། ད་ལྟ་གོང་དུ་གསུངས་པ་ལྟ་བུའི་ལྟ་བ་ཟབ་མོ་སྒོམ་ཟབ་མོ་སྤྱོད་པ་ཟབ་མོ་དེ་ཚོ་འདྲ་ཉམས་སུ་ལེན་དགོས་རེད་གསུང་བ་རེད། ལྟོས། གཟུང་འཛིན་ཀུན་འདས་ལྟ་བའི་རྒྱལ་པོ་ཡིན། ད་འདི་སྙིང་པོའི་དོན་གང་རེད་ཟེར་ན། ད་ད་ལྟ་མགོ་ལ་ཡ་སྙིང་པོའི་དོན་ཉམས་སུ་ལེན་དགོས་རེད་ཟེར་ནས་གསུངས་སོང་ང་། ད་འོ་ན་ཁྱོད་ཀྱིས་སྙིང་པོའི་དོན་ཞེས་པའི་སྙིང་པོའི་དོན་དེ་གང་ཞིག་ལ་ཟེར་བ་ཡིན་ཟེར་ན། ད་དེ་ངོ་སྤྲོད་གནང་བ་རེད། གཟུང་འཛིན་ཀུན་འདས་ལྟ་བའི་རྒྱལ་པོ་ཡིན། ཡེངས་པ་མེད་ན་སྒོམ་པའི་རྒྱལ་པོ་ཡིན། བྱ་རྩོལ་མེད་ན་སྤྱོད་པའི་རྒྱལ་པོ་ཡིན། རེ་དོགས་མེད་ན་འབྲས་བུ་མངོན་དུ་འགྱུར། དམིགས་པའི་ཡུལ་འདས་སེམས་ཀྱི་རང་བཞིན་གསལ། བགྲོད་པའི་ལམ་མེད་སངས་རྒྱས་ལམ་སྣ་ཟིན། གོམས་པའི་ཡུལ་མེད་གོམས་ན་བླ་མེད་ཐོབ། ལྟ་བའི་རྒྱལ་པོ། ད་དེ་དང་པོ་ལྟ་བ་རེད་བ། ཚིག་དང་པོ་དེ། གཟུང་དང་འཛིན་པ་མཐའ་དག་ལས་འདས་ན། གཟུང་འཛིན་གྱི་རྣམ་རྟོག་ལས་འདས་ན་ལྟ་བའི་རྒྱལ་པོ་ཡིན་གསུང་བ་དེ། རྒྱལ་བ་རྒོད་ཚང་པས་ལྟ་བ་མཁའ་ལ་མདུང་སྐོར་གསུངས་པའི་སྐབས་སུ། ལྟ་བའི་མདུང་སྐོར་གསུམ། སྒོམ་པའི་མདུང་སྐོར་གསུམ། སྤྱོད་པའི་མདུང་སྐོར་གསུམ། འབྲས་བུའི་མདུང་སྐོར་གསུམ། ད་ཡང་སླེབས་ཡོང་བ་རེད་བ། རེ་རེ་ལ་གསུམ་གསུམ་སླེབས་ཡོང་བ་རེད། ད་ལྟ་བའི་མདུང་སྐོར་གསུམ་གསུངས་པ་རེད། ད་ལྟ་འདི་དང་འབྲེལ་བ་འདུག་བ། གཟུང་འཛིན་ཀུན་འདས་ལྟ་བའི་རྒྱལ་པོ་ཡིན་ཟེར་ཡ་དེ་སྐབས་ལ། ལྟ་བའི་མདུང་སྐོར་གསུམ་གྱི་ནང་ནས་དང་པོ་དེ་ལ། གནས་ལུགས་གཏན་ལ་འབེབས་པ་དང་། དང་པོ་གནས་ལུགས་གཏན་ལ་འབེབས་དགོས་ཀྱི་འདུག་བ། གནས་ལུགས་གཏན་ལ་འབེབས་པ་དང་ཟེར་ཡ་དེ་ལྟ་བའི་མདུང་སྐོར་དང་པོ་དེ་བྱས། ལྟ་བའི་མདུང་སྐོར་གཉིས་པ་དེ། འཁོར་འདས་གདམ་ཀ་མེད་པ་དང་། ད་ལྟ་ང་ཚོ་གདམ་ཀ་ཡོད་རེད། འཁོར་འདས། ང་འཁོར་བ་གདམ་གི་མེད། མྱང་འདས་གདམ་གི་ཡིན་ཟེར་ཏེ་ད་ལྟ་ང་ཚོ་གདམ་ཀ་རྒྱག་གི་ཡོད་པ། ང་འཁོར་བ་མི་དགོས་ཟེར་ནས་འཁོར་བ་དེ་མར་གཡུག་ཡ་བྱས། མྱང་འདས་དགོས་ཀྱི་ཡོད་ཟེར་ནས་ད་ལྟ་ང་ཚོ་གདམ་ཀ་རྒྱག་གི་ཡོད་རེད། ཡིན་ན་ཡང་དེ་ཡོད་མ་རེད་གསུངས་པ། འཁོར་འདས་གདམ་ཀ་མེད་པ་དང་། ཐག་ཆོད་འགྱུར་མེད་བློ་སྣ་གསུམ། ཐག་ཆོད་པ། ཐག་ཆོད་པ་དགོས་ཀྱི་རེད། གསུམ་པ་དེ། འགྱུར་བ་མེད་པ་ཅིག་ལྟ་བའི་ངེས་ཟིན་པའི་དོན་དེ་ལ་ངེས་ཟིན་གྱི་ལྟ་བ། ངེས་ཟིན་པའམ་ངེས་ཟིན་འམ་རྟོགས་ཟིན་གྱི་ལྟ་བ་དེ་ལ། བཙན་ས། ལྟ་བའི་བཙན་ས་ཟིན་ཟེར། བཙན་ས་ཟིན་ཟིན་པའི་ལྟ་བའི་གི་གནད་དེ་རྒྱུད་ལ་སྐྱེ་ཡོང་དུས། བློ་སྣ་འགྱུར་བ་མེད་པ། རྐྱེན་གྱིས་བསྒྱུར་མ་ཐུབ་པ། རྐྱེན་གྱིས་བཟོ་བཅོས་བཏང་མ་ཐུབ་ཡག་གི་དེ་འདྲ་དགོས་ཀྱི་ཡོད་དུས། ཐག་ཆོད་འགྱུར་བ་མེད་པ། ཐག་ཆོད་འགྱུར་མེད་བློ་སྣ་གསུམ། ཐག་ཆོད་པ། འགྱུར་བ་མེད་པའི་གི་བློ་སྣ་དེ་གསུམ། གནས་ལུགས་གཏན་ལ་འབེབས་པ། འཁོར་འདས་གདམ་ཁ་མེད་པ། ཐག་ཆོད་འགྱུར་མེད་བློ་སྣ་གསུམ་དེ་ལྟ་བ་མཁའ་ལ་མདུང་སྐོར་ཡིན། དེ་ད་གོ་བདེ་པོ་འདུག་བ། གནས་ལུགས་གཏན་ལ་འབེབས་དགོས་རེད། ལྟ་བ་ལ་མ་བརྟེན་ན་གནས་ལུགས་གཏན་ལ་འབེབས་ཐུབ་ཀྱི་མ་རེད། ཡིན་ལུགས་དང་མིན་ལུགས་ཀྱི་ཚུལ་དེ་ལྟ་བའི་ཐོག་ནས་ཡང་ཤེས་དགོས་ཀྱི་ཡོད་རེད། ལྟ་བ་དེ་ཡང་ལྟ་བ་རྣམ་པར་དག་པ་ཅིག་གི་ཐོག་ནས་ཡང་དག་པའི་ལྟ་བ། ཤེས་རབ་རྣམ་པར་དག་པའི་གི་རྒྱས་བཏབ་པའམ་དེས་ཟིན་པའི་ལྟ་བ་རྣམ་དག་ཅིག་སྐྱེ་ཡོང་དུས་དེ་ཡི་སྟེང་ནས་ཐག་ཆོད་པ་རེད། དེ་འདྲ་ཡིན་དུས་གནས་ལུགས་གཏན་ལ་འབེབས་པ་ལ་ལྟ་བའི་ཐོག་ནས་མདུང་སྐོར་གཅིག། གཉིས་པ་དེ་ལ་ལྟ་བ་གཏན་ལ་འབེབས་ཚར་དུས་ཡ། ལྟ་བ་དེ་ལས་སྐྱེས་པའི་གདེང་ཅིག་དགོས་ཀྱི་རེད། དེ་ག་རེ་ཟེར་ན། ཨོ་འཁོར་འདས་དབྱེར་མེད་རེད། འཁོར་འདས་གདམ་ཁ་དགོས་ཡ་མི་འདུག། འཁོར་བའི་དེ་བཞིན་ཉིད་དེ་མྱ་ངན་ལས་འདས་པ་རེད་ཤག། ད་ལྟའི་གི་ཀུན་རྟོག་དེ་ངོ་ཤེས་ན་ཡེ་ཤེས་ཡང་དེ་རང་རེད་ཤག། ད་སྤང་རྒྱུ་འཁོར་བ་དང་བླང་རྒྱུ་མྱང་འདས་ཟེར་ཡ་ཅིག་མི་འདུག་བསམ་པའི་གི་ལྟ་བའི་ཐོག་ནས་ངེས་ཤེས་རྙེད་པ་རེད་བ། ངེས་ཤེས་རྙེད་ཡོང་དུས་འཁོར་འདས་གདམ་ཁ་མེད་པ་རེད། འཁོར་བ་བདམས་ན་འདྲ། མྱང་འདས་བདམས་ན་འདྲ། ཁྱད་པར་མི་འདུག་བ། སྒྲོ་འདོགས་ནང་ནས་ཆོད་ཚར་དུས། ལྟ་བའི་གི་སྒྲོ་འདོགས་ཆོད་ཡོང་དུས། ལྟ་བའི་གི་ཐེ་ཚོམ་གྱི་སྨག་ལས་གྲོལ་ཡོང་དུས། ལྟ་བའི་གི་ཐེ་ཚོམ་གྱི་ཚང་ལས་གྲོལ་ཡོང་དུས། ད་ནི་འཁོར་འདས་ལ་ཡང་འཛིན་ཞེན་མེད་པ་རེད། འཁོར་འདས་སོ་སོར་འཛིན་པའི་གི་ཚད་མ་དེ་རང་སར་ཞིག་ཚར་བ་ཡིན་དུས་འཁོར་འདས་གདམ་ཁ་མེད་པ་དང་། དེ་ལྟ་བུ་འཁོར་འདས་གདམ་ཁ་མེད་པར་ངེས་པའི་བློ་དེ་ཡིས་ཐག་ཆོད་པ། རྐྱེན་གང་བྱུང་བ་ཡིན་ན་ཡང་འགྱུར་བ་དང་འཕོ་འགྱུར་བྲི་གང་མེད་པ། དེ་ག་རེ་ཟེར་ན། ཐག་ཆོད་བློ་སྣ་འགྱུར་མེད་གསུམ། དེ་གསུམ་དེ་ད་ལྟ་བ་མཁའ་ལ་མདུང་སྐོར་ཡིན་ཟེར་ཡ་དེ། ད་ལྟ་འདིའི་སྐབས་སུ་གཟུང་འཛིན་ཀུན་ལས་འདས་པ་ཟེར་ཡ་དེ། ད་གཟུང་འཛིན་ཀུན་ལས་འདས་ཚུལ་དེ་ཡང་ཤེས་དགོས་མ་གཏོགས། སྤྱིར་བཏང་གཟུང་འཛིན་ཀུན་ལས་འདས་ཟེར་ན་འགྲིག་ཡོད་མ། གང་ཚུལ་ཇི་ལྟ་བུའི་སྒོ་ནས་གཟུང་འཛིན་ལས་འདས་དགོས་རེད་ཟེར་ན། དང་པོ་ལྟ་བ་གཏན་ལ་ཡང་དག་པར་ཕབ་དགོས་རེད། ལྟ་བ་གཏན་ལ་ཕབ་ཟིན་པའི་གི་དོན་དེ་བློ་ལ་ངེས་ཡོང་དུས། ཨོ་འཁོར་འདས་གཉིས་སུ་མེད་པ་རེད་ཤག། འཁོར་འདས་སོ་སོར་འཛིན་པའི་ཚད་མ་དེ་སྒྲོ་རེད་ཤག། དེ་སྐྱོན་རེད་ཤག། དེ་ཉེས་པ་རེད་འདུག་བསམ་ཡོང་དུས། དེ་ཉེས་པའི་གི་ཚང་ནས་གྲོལ་ཡོང་དུས་འཁོར་འདས་གདམ་ཁ་མེད་པ། འཁོར་འདས་གདམ་ཁ་མེད་པ་ཤེས་ཡོང་དུས་དེ་ལ་ཐག་ཆོད་པ། ངེས་ཤེས་རྙེད་པ། རྐྱེན་གྱིས་བསྒྱུར་མ་ཐུབ་པ་ཡིན་དུས། ད་དེ་དེ་འདྲ་ཅིག་གི་ཆོས་གསུམ་ཚང་ན། དེ་ནི་གཟུང་འཛིན་གཉིས་ལས་འདས་ཐུབ་ཀྱི་རེད། ད་དེ་འགྲེལ་བཤད་དེ་དེ་འདྲ་གནང་བ་རེད་བ། རྒྱལ་བ་རྒོད་ཚང་པ་གིས། གཟུང་འཛིན་ཀུན་འདས་ལྟ་བའི་རྒྱལ་པོ་ཡིན། ད་གཉིས་པ་དེ་ལ་ཡེངས་པ་མེད་ན་སྒོམ་པའི་རྒྱལ་པོ་ཡིན། ད་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་ང་ཚོ་དུས་རྒྱུན་མ་ཡེངས་པ་ཟེར་ཡ་དེ། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། གང་ཤར་རྟོག་པའི་ངོ་བོ་སོ་མ་དེ་གསུངས་པ་ལྟ་བུ་མ་ཡེངས་པ་དེ་རེད། ད་སྒོམ་གྱི་ཐོག་ལ་སླེབས་ཡོང་དུས། ཁ་སང་གཅིག་ཞུ་རྒྱུ་ཞུ་ཡིན། སྒོམ་གྱི་སྐབས་སུ་རྒོད་ཚང་པའི་གསུང་ལས། སྒོམ་གྱི་མདུང་སྐོར་དང་པོ་དེ་རྩ་ཤེས་རང་ས་ཟིན་པ་དང་། ཚོགས་དྲུག་བཅོས་བསླད་མེད་པ་དང་། དྲན་འཛིན་རྩོལ་བ་བྲལ་བ་གསུམ། སྒོམ་པ་མཁའ་ལ་མདུང་སྐོར་ཡིན། ད་དང་པོ་དེ་ལ་ཚིག་ག་རེ་བཞག་འདུག་ཟེར་ན། རྩ་ཤེས་རང་ས་ཟིན་པ་དང་། ད་དེ་དཔེ་ནུས་པ་ཆེན་པོ་ཡོད་རེད། ཕྱག་ཆེན་སྐབས་སུ། རྩ་བ་ཆད། ར་ཙ་བཏགས་རྩ། ཤ་ད་ཤད། རྩ་བ་ཆད་པའམ་རྩ་བ་བྲལ་བ། ད་ང་ཚོ་འཁོར་འདས་ལ་འཛིན་པའི་རྩ་བ་དེ་བྲལ་དགོས་རེད་བ། དེ་སྒོམ་གྱི་ཐོག་ནས་གདེང་སླེབས་དགོས་པ་རེད་མ་གཏོགས་ལྟ་བ་གཅིག་པུ་གིས་ཡོང་ཐུབ་ཀྱི་ཡོད་མ་རེད། ད་ལྟ་བ་དེ་ཡིས་དེ་ནི་སྒོམ་ལ་ཚུར་རྒྱས་བཏབ་ཡོང་དུས་རྩ་བ་ཆད། ད་ལྟ་དོ་ཧ་ནང་ལ་ཡང་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་ཟེར་གྱི་ཡོད་པ། ཁ་སང་ཞུས་པ་ཡིན། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས་ཡིད་ལ་མི་བྱ་སྟེ། གསུང་ཡག་གི་ཚིག་དེ་རེད། ད་རྩ་བ་ཆད་པས་ཟེར་དུས་རྩ་བ་ཆོད་སོང་བ། སྲིད་པའི་རྩ་བ་ཆད། བདག་འཛིན་གྱི་རྩ་བ་ཆོད། འཛིན་པའི་རྩ་བ་ཆད་དགོས་འདུག་རྩ་ཆད། རྩ་བ་ཆད་ན་ཡང་ད་ཡང་རྩ་བ་ཆད་ས་སོང་། ད་གར་སོང་འདིར་སོང་མི་འདུག་གར་འགྲོ་འདིར་འགྲོ་མི་འདུག་ཟེར་ནས་ར་བཟི་ནས་འགྲོ་བསྡད་པ་ལྟ་བུ་མ་ཡིན་པ་རེད་བ། ཡང་ཁ་ཤས་དེ་འདྲ་ཡོད་ར། ད་རྩ་བ་ཆད་ས་སོང་། ད་ག་བ་སླེབས་ཧ་གོ་མ་སོང་། རྩ་བ་ཁོ་ནས་བཅད་ས་སོང་། འདི་ན་འགྲོ་དགོས་རེད་ཟེར་ན་ཅིག་ལབ་མ་སོང་། ད་ག་རེ་བྱས་ཡིན་ན་བསམ་བསམ་འདྲ་བོ་དེ་འདྲ་ཆགས་འགྲོ་ཡ་ཉེན་ཁ་ཡོད། སྒོམ་ཡག་པོ་རྒྱབ་མ་ཤེས་ན། འོ་དེ་འདྲ་ཡིན་དུས་རྩ་ཆད་རང་ས་ཟིན་པ་དང་ཟེར། སོ་སོའི་ཚུགས་ཟིན་ཐུབ་དགོས་རེད། མ་ནི་གོ་སོང་ན་ཡང་སོ་སོ་ཡག་པོ་བསྡད་ཤེས་དགོས་རེད། དེ་རེད་དོ། རྩ་བ་ཆད་ཡིན་ན་ཡང་རང་ས་ཟིན་ཐུབ་པ། རང་ས་ཟིན་ཡག་ལ་ལྟ་བའི་གི་གྲོགས་ཅིག་ཡོད་རེད། ལྟ་བ་རྣམ་དག་ལྟ་བ་རྣམ་དག་གིས་སྲིད་པའི་རྩ་བ་ཆད། བདེན་འཛིན་གྱི་རྩ་བ་ཆད། འཛིན་ཞེན་གྱི་རྩ་བ་ཆད་ཟིན་ན་ཡང་། ལྟ་བ་རྣམ་དག་དེ་གི་སྟོབས་ཀྱིས། རྩ་བ་རྣམ་དག་གི་སྟོབས་ཀྱིས་རང་ས་ཟིན་ཐུབ་པ། ལྟ་བ་རྣམ་དག་དེ་གི་སྒོམ་ལ་རྒྱས་བཏབ་ཡོང་དུས་རྩ་ཆད་རང་ས་ཟིན་པ་དང་། རྩ་བ་ཆད། རྩ་བ་ཆད་ན་ཡང་རང་ས་ཟིན་པ། རང་ས་ཟིན་ཐུབ་ན་དེ་ནས་ད་སུ་གཅིག་འགུལ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་རྩ་ཆད་རང་ས་ཟིན་པ་དང་། ཚོགས་དྲུག་བཅོས་བསླད་མེད་པ་དང་། ཚོགས་དྲུག་ལ་བཅོས་བསླད་དགོས་ཀྱི་མ་རེད། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ། ཆོས་ཡིད་དུ་འོང་བ་ལ་སོགས་པ་ཚོགས་དྲུག་གི་ཡུལ་དུ་ཆོས་གང་དང་གང་ཤར་བ་དེ་ཐམས་ཅད་ལ་ འདི་བཟང་པོ་རེད་ཟེར་ནས་གླེང་ཡ། འདི་ངན་པ་རེད་ཟེར་ནས་འདོར་ཡ་དེ་དགོས་ཀྱི་མ་རེད་གསུངས། ཚུལ་དྲུག་ལ་བཅོས་བསླད་དགོས་ཀྱི་མ་རེད། བཅོས་བསྒྱུར་བྱེད་དགོས་ཀྱི་མ་རེད། རང་སར་ཞོག་དང་རང་སར་གྲོལ་ཡོང་། ད་དེ་རེད་བ། གཟུགས་སྣང་། སྒྲ་སྣང་། དྲི་སྣང་། རོ་སྣང་ལ་སོགས་པ་གང་ཤར་སོང་ན་ཡང་དེ། དེའི་མཚན་ཉིད་ཀྱི་ཁྱད་ཆོས་ལ་དཔྱད་པ་མ་བྱེད། གང་ཤར་གང་མཐོང་གང་རིག་དེ་གི་ངོ་བོ་ལ་བཅས་བཅོས་མེད་པར་ལྷོད་ཀྱིས་ཞོག་དང་། ཡིན་ལུགས་ཀྱི་ནང་ནས་ཤར་གྱི་རེད། ཚུལ་དྲུག་བཅོས་བསླད་མེད་པ་དང་། རྩ་ཤེས་རང་ས་ཟིན་པ་དང་། ཚུལ་དྲུག་བཅོས་བསླད་མེད་པ་དང་། དྲན་འཛིན་རྩོལ་བ་བྲལ་བ། དྲན་འཛིན་རྩོལ་བ་བྲལ་བ་ཟེར་ཏེ་ད་ཆེད་དུ་གཉེར་ནས་བསམ་བློ་བཏང་ནས་ཆེད་དུ་སྟོང་ཉིད་རེད། འོད་གསལ་རེད། མཉམ་ཉིད་རེད། ཟུང་འཇུག་རེད་ཟེར་བྱས་ནས་བློས་བྱས་ཀྱི་འོད་གསལ། བློས་བྱས་ཀྱི་སྟོང་ཉིད། བློས་བྱས་ཀྱི་མཉམ་ཉིད། བློས་བྱས་ཀྱི་ཟུང་འཇུག་བློས་བྱས་ཀྱི་སྤྲོས་བྲལ་གྱི་ཕར་རྒྱས་བཏབ་ན་ད་མ་བྱུང་ཚར་བ་རེད། བློས་བྱས་མ་ཡིན་པ་དྲན་འཛིན་དང་བྲལ་བ་རྩོལ་སྒྲུབ་དང་བྲལ་བའི་ཐོག་ནས་མཉམ་པར་ཞོག་དེ་གསུངས་ཡོང་དུས་དྲན་འཛིན་རྩོལ་བ་བྲལ་བ། དྲན་འཛིན་རྩོལ་བ་བྲལ་བ་ལ་ད་གིན་ངས་མང་པོ་ཞུས་པ་ཡིན་པ། རང་ཤར་རང་གྲོལ་གྱི་གནད་དེ་ཤེས་ན། རང་ཤར་རང་གྲོལ་གྱི་གནད་དེ་ཤེས་ན་དྲན་འཛིན་རྩོལ་བ་བྲལ་བ་སླེབས་ཐུབ་ཀྱི་རེད། རང་ཤར་རང་གྲོལ་གྱི་གནད་དེ་ཤེས་མ་ཐུབ་ན་དྲན་འཛིན་རྩོལ་བ་བྲལ་བ་ཡོང་གི་མ་རེད། ང་ཚོ་ཚང་མ་སྒོམ་བརྒྱབ་ན་ཡང་རེ་བ་ཡོད་རེད་བ། རྣམ་རྟོག་མེད་པ་ཞིག་བྱུང་ན། རྣམ་རྟོག་སླེབས་ཡོང་བསམ་པའི་དོགས་པ། རྣམ་རྟོག་མེད་པ་ཞིག་བྱུང་ན་བསམ་པའི་རེ་དོགས་བྱེད་དུས་སྒོམ་ཡག་པོ་ཡོང་ཐུབ་ཡོད་མ་རེད། ཅེར་མཐོང་རང་ངོ་ཤེས་པར་བྱིན་གྱིས་རློབས་ཟེར་ཡ་དེ་ད། གཅིག་ཕྱི་ཡི་རྐྱེན་ནང་གི་རྐྱེན་གང་ཤར་གང་སྣང་གང་རིག་ཐམས་ཅད་ལ་མཐོང་བ་དང་རིག་པ་དང་། དེ་སེམས་པ་ཙམ་ཞིག་དེ་དྲན་པ་ཙམ་ཞིག་གིས་དེའི་ངོ་བོ་དེ་ངོ་ཤེས་པ། ཐག་ཆོད་པ། ངེས་ཤེས་རྙེད་ཡོང་དུས་དེ་མ་ཐག་ཏུ་གྲོལ་ཐུབ་ཡོད་པ་རེད། རྐྱེན་གྱིས་བསྒྱུར་མི་ཐུབ་པ་རེད། རྐྱེན་གྱིས་སྒྲིབ་མི་ཐུབ་པ་རེད། བསམ་བློ་བཏང་དགོས་ན་དཀའ་ལས་ཁག་པོ་རེད་བ། འདི་ད་གིན་ཅིག་བཤད་བསྡད་ཡ་དེ་ཡིན་གོ་བསམ་བསམ་འདྲ་བོ་ཞིག་བསམ་བློ་ཞིག་བཏང་། ཨོ་འདི། ཨོ་རེད། དེ་དུས་གཟབ་གཟབ་བྱེད་ཤོག་ཟེར་ད་སླེབས་རེད་འདུག་བ་བསམ་བསམ་འདྲ་བོ་ལ་དེ་འདྲ་ཟེར་ནས་ཅིག་གི་རྣམ་རྟོག་ལ་བརྟེན་ནས་བསམ་བློ་བཏང་ནས། རྐྱེན་དང་དུ་བླང་ཡ་ཡོད་མ་རེད། རྐྱེན་བཟང་ངན་དང་དུ་བླང་ཡ་ལ་རྐྱེན་བཟང་ངན་གྱི་ངོ་བོ། འོད་གསལ་ཕྱག་རྒྱ་ཆེན་པོ་གི་གནས་ལས་མི་འདའ་བ། གཉུག་མའི་ཤེས་པ་ལས་མ་འདས་པ། གནས་ལུགས་ལས་མ་འདས་པ་ཡིན་པ་ཤེས་ཚར་དུས་འཁོར་འདས་ཀྱི་ཆོས་ཐམས་ཅད་འུབས་དེ་ནང་ལ་ཆུད་ཚར་བ་ཡིན་དུས། ཁོ་མཐོང་བ་ཙམ་ཞིག་མཐོང་གྲོལ། དྲན་པ་ཙམ་ཞིག་གིས་རང་གྲོལ། མཐོང་བ་ཙམ་ཞིག་གིས་རང་གྲོལ། རེག་པ་ཙམ་ཞིག་གིས་ཁོ་རང་གྲོལ་རེད་ཐུབ་ཡ་དེ་ནུས་པ་དེ་ཆོས་ཉིད་ཀྱི་སྟེང་ནས་སླེབས་ཐུབ་པ་མ་གཏོགས་དྲན་འཛིན་གྱི་ཐོག་ནས་རྩོལ་སྒྲུབ་ཀྱི་ཐོག་ནས་ཡོང་གི་མ་རེད། དྲན་འཛིན་རྩོལ་བ་བྲལ་བ། སྒོམ་པ་མཁའ་ལ་མདུང་སྐོར་ཡིན། ད་སྒོམ་པ་མཁའ་ལ་མདུང་སྐོར་གསུམ་དེ་དེ་རེད་ད། རྩ་ཤེས་རང་ས་ཟིན་པ། ཚུལ་དྲུག་བཅོས་བསླད་མེད་པ། གསུམ་པ་དེ་ལ་དྲན་འཛིན་རྩོལ་བ་བྲལ་བ། དེ་གསུམ་དེ་སྒོམ་པ་མཁའ་ལ་མདུང་སྐོར་ཡིན། དེ་ཡེངས་པ་མེད་ན་སྒོམ་པ་ཡོད། ད་མ་ཡེངས་པ་ལ་དེ་གསུམ་ཚང་དགོས་ཀྱི་འདུག་བ། མ་གཏོགས་དེ་ག་ཙམ་མ་ཡེངས་པ་ཟེར་བའི་སྐབས་སུ་ཡང་དྲན་པ་དང་ཤེས་བཞིན་གྱི་བསམ་བློ་ཞིག་བཏང་ནས་བསྡད་བསྡད་ན་འགྲིག་གི་ཡོད་མ་རེད། མ་ཡེངས་པ་ལ་དེ་ལྟ་བུའི་གི་མཚན་ཉིད་གསུམ་ཚང་དགོས་པ་རེད་གསུང་བ་རེད་ཤག། བྱ་རྩོལ་མེད་ན་སྤྱོད་པའི་རྒྱལ་པོ་ཡིན། ད་སྤྱོད་པ་རེད་ཤག། བྱ་རྩོལ་མེད་པ། རྩོལ་སྒྲུབ་མེད་པ། བྱ་རྩོལ་མེད་པ་དེ་སྤྱོད་པ་རེད། ད་དེ་དེ་འདྲ་གི་བྱ་རྩོལ་མེད་པ་དེ་ལ་གོང་དུ་བཤད་པའི་གི་ལྟ་སྒོམ་གྱི་གྲོགས་སུ་འགྲོ་དགོས་པ་རེད། གོང་དུ་བཤད་པའི་ལྟ་སྒོམ་གྱི་གྲོགས་སུ་འགྲོ་མ་སོང་ན་བྱ་རྩོལ་མེད་པ་ཡོང་ཐུབ་ཡོད་མ་རེད། ད་སྤྱོད་པ་མཁའ་ལ་མདུང་སྐོར་དེ། རྒྱལ་བ་རྒོད་ཚང་པ་གིས། ཉམས་ཤུགས་འབྱུང་ཐོགས་རྡུགས་མེད་པ་དང་། དང་པོ་དེ། ཉམས་ཤུགས་འབྱུང་ཐོགས་རྡུགས་མེད་པ་དང་། འཇིགས་ཞུམ་བག་ཚ་མེད་པ་དང་། འཇིགས་པ་ཞུམ་པ་བག་ཚ་བ་མེད་པ་དང་། གཟུང་འཛིན་ཕྱོགས་ལས་རྒྱལ་བ་གསུམ། སྤྱོད་པ་མཁའ་ལ་མདུང་སྐོར་ཡིན། ཉམས་ཤུགས་འབྱུང་ཐོགས་རྡུགས་མེད་པ། ད་ལྟ་སྒོམ་ཟབ་མོས་རྒྱས་བཏབ་ནས་ལྟ་སྒོམ་ཟབ་མོ་གྲོགས་སུ་ཁྱེར་ཡོང་དུས། ཉམས། རྣལ་འབྱོར་པ་ལ་ཉམས་མང་པོ་ཤར་ཡོད་རེད་བ། ཉམས་ཤུགས་འབྱུང་ཐོགས་རྡུགས་མེད་པ། ད་ཉམས་ཆུང་ཆུང་སླེབས་ཡོང་དུས་ཉམས་ལ་བཟང་ངན་གྱི་འདུ་ཤེས་ཡོད་མ་རེད། ཉམས་ལ་ཡག་སྡུག་གི་འདུ་ཤེས་ཡོད་མ་རེད། ཉམས་གང་ཤར་བ་དེ་ཆོས་ཉིད་ཀྱི་ཀློང་ནས་བྱུང་བ་ལ་རང་ངོ་འཕྲོད་ཡོང་དུས་ཉམས་ཆུང་ཆུང་ཐུགས་སྡུག་མེད་པ་དང་། ཉམས་རྒྱུན་ཆད་མེད་པ་ཡོང་བ་རེད། ཉམས་རྒྱུན་ཆད་མེད་པ། ཉིན་མཚན་དུས་དྲུག་ལ་སྤྱོད་ལམ་གང་དང་གང་གི་སྐབས་སུ་ཡིན་ན་ཡང་སྒོམ་བྱུང་གི་ཤེས་རབ་དང་ལྟ་སྒོམ་གྲོགས་སུ་སོང་བའི་གི་སྤྱོད་པ་དེ། ལྟ་སྒོམ་གྲོགས་སུ་སོང་བའི་གི་སྤྱོད་པ་དེ་ལ་བརྟེན་ནས་རྣལ་འབྱོར་པའི་གི་སྒོམ་ཉམས། རྟོགས་ཉམས། རིག་ཉམས། མཐོང་ཉམས། གསལ་ཉམས། མི་རྟོག་པའི་ཉམས། བདེ་ཉམས་དེ་ཚོ་འདྲེས་ཏེ་ད་ཤུགས་ཀྱིས་སླེབས་ཡོང་བ་རེད། དེ་ལ་གཅེས་འཛིན་ཡོད་མ་རེད། དེ་འདྲ་ཡིན་དུས་ཉམས་ཆུང་ཆུང་ཐུགས་སྡུག་མེད་པ་དང་། ཐུགས་སྡུག་མེད་ཟེར་དུས་འགག་འགྲོ་ཡ་ར། ཡོད་པའི་སྐབས་དང་མེད་པའི་སྐབས་མེད་པ། ད་ཟ་བ་འགྲོ་བ་སྤྱོད་ལམ་ཐམས་ཅད་དེ་ད་ནི་ལྟ་སྒོམ་སྤྱོད་པའི་གྲོགས་སུ་སོང་བའི་སྤྱོད་ལམ་དེ་གི་ནང་དུ་འགྲོ་ཡོང་དུས་ད་ནི་སྒོམ་ཉམས་རྟོགས་ཉམས་ཚང་མ་དེ་ད་སླེབས་ཡོང་གི་ཡོད་རེད། དེ་སླེབས་ན་ཡང་འཇིགས་ཞུམ་བག་ཚ་མེད་པ་དང་། ད་འཇིགས་སྐྲག་མེད་རེད། ཡང་ང་ཚོ་བཟང་ངན་ལྟ་དགོས་རེད་བ། ཉམས་མཚམས་མཚམས་ཡག་པོ་སླེབས་ཡོང་དུས་ཨ་ཙི་ཡག་ག་ལ་ད་ཅིག་པེ་ཤག་ར་ཅིག་ཐོབ་ཡ་མེད་འགྲོ། ཅིག་ཉམས་ཁྱད་མཚར་ཞིག་བྱུང་སོང་ད་སོང་ན་འདྲ་བ་ཞིག་རེད་འདུག་བ། ཡང་ཉམས་ཅིག་ཤར་ཡོང་དུས་ཨ་བོ་པེ་ཤག་དེ་ཕར་རྒྱུག་འགྲོ་ཡིན་ས་རེད་གོ། ཚུར་སླེབས་ཡག་ཚབ་ལ་ཡང་ཅིག་ཁྱད་མཚར་ཞིག་འདུག་ད་དེ་ནས་མ་ཆ་ཚང་དོན་འགྲོ་བ་འདྲ་བ་ཞིག་རྨི་ལམ་ཅིག་བཏང་སོང་ཟེར་ཉམས་འདྲ་བོ་ཞིག་ཡང་གཅིག་ཏུ་ཚང་མ་ཡར་སླེབས་ཡོང་བའི་ཉམས་འདྲ་བོ་ཞིག་སླེབས་སོང་། ཕལ་ཆེར་ཅིག་སླེབས་ཡོང་ཡིན་ས་རེད་བསམ་ས་འདྲ་བོ། ཡང་ཉམས་ལ་ང་ཚོའི་བཟང་ངན་དང་འདུ་ཤེས་མང་པོ་ཡོད་རེད་བ། དེ་ཡོད་མ་རེད། རྣལ་འབྱོར་པ་ལ་ག་རེ་ཡོད་མ་རེད་ཟེར་ན། འཇིགས་ཞུམ་བག་ཚ་མེད་པ་དང་། འཇིགས་པ་མེད། ཞུམ་པ་མེད། བག་ཚ་བ་ཟེར་ཡ་དེ་ཐེ་ཚོམ། ཐེ་ཚོམ་དང་གཅིག་གི་རེ་དོགས་ཀྱི་རྣམ་རྟོག་མེད་ཡོང་དུས་བག་ཚ་བ་མེད་པ། གཞན་རེ་དོགས་ཡོད་ན་བག་ཚ་བ་ཡོང་གི་རེད་བ། དེ་འདྲ་ཡིན་དུས་འཇིགས་ཞུམ་བག་ཚ་མེད་པ་དང་། ཉམས་ཆུང་ཆུང་ཐུགས་སྡུག་མེད་པ་དང་། འཇིགས་ཞུམ་བག་ཚ་མེད་པ་དང་། གཟུང་འཛིན་ཕྱོགས་ལས་རྒྱལ་བ་གསུམ། ད་ཕྱོགས་ལས་རྣམ་རྒྱལ་གྱི་སྤྱོད་པ། རྫོགས་ཆེན་སྐབས་སུ་ལ་ཕྱོགས་ལས་རྣམ་རྒྱལ་གྱི་སྤྱོད་པ་ཟེར་བཤད་ཡ་དེ་འདྲ་བོ། ད་ག་རེ་གི་ཕྱོགས་ལས་རྒྱལ་དགོས་ཟེར་ན། ང་ཚོ་གཟུང་འཛིན་གྱི་རྣམ་རྟོག་གི་ཕྱོགས་ལས་རྒྱལ་དགོས་རེད། ལུས་ཀྱི་སྤྱོད་ལམ་གང་བྱས་པ་ཡིན་ན་ཡང་གཟུང་འཛིན་གྱི་སྒྲོག་གིས་གོས་ཀྱི་མ་རེད། ག་རེ་ཟེར་ན་ལྟ་སྒོམ་གྲོགས་སུ་སོང་བ་རེད། ངག་གི་སྨྲ་བརྗོད་ཐམས་ཅད་ཡང་གཟུང་འཛིན་གྱི་སྐྱོན་གྱིས་གོས་ཀྱི་ཡོད་མ་རེད། ག་རེ་ཟེར་ན་ལྟ་སྒོམ་གྲོགས་སུ་སོང་བ་རེད། སེམས་ཀྱི་དྲན་རྟོག་གང་ཤར་བ་ཡིན་ན་ཡང་དགེ་སྡིག་ལུང་མ་བསྟན་གྱི་རྣམ་གཞག་མེད་པ། གང་ཤར་ཅི་མཐོང་། གང་ཤར་རིག་གྲོལ། གང་ཤར་རང་གྲོལ་གྱི་ཐོག་ལ་གནས་ཏེ་ལྟ་སྒོམ་སྤྱོད་པའི་གྲོགས་བཟང་པོ་ལ་འགྲོ་བ་ཡིན་དུས་གཟུང་འཛིན་ཕྱོགས་ལས་རྒྱལ་བ། ཉམས་ཆུང་ཆུང་ཐུགས་སྡུག་མེད་པ་དང་། འཇིགས་ཞུམ་བག་ཚ་མེད་པ་དང་། གཟུང་འཛིན་ཕྱོགས་ལས་རྒྱལ་བ་གསུམ། སྤྱོད་པ་མཁའ་ལ་མདུང་སྐོར་ཡིན། ད་སྤྱོད་པའི་མདུང་སྐོར་གསུམ་དེ་རེད། དེ་འདྲ་ཡིན་དུས་ད་ལྟ་འདི་ནས་གསུངས་པའི་གི་ད་བྱ་རྩོལ་མེད་ན་ཟེར་ཡ་དེ། རྩོལ་སྒྲུབ་མེད་པའི་གི་སྤྱོད་པ་ཡོང་དགོས་ཀྱི་ཡོད་རེད། རྩོལ་སྒྲུབ་མེད་པའི་སྤྱོད་པ་ལ་ལྟ་སྒོམ་བཟང་པོ་རྒྱས་ཐེབས་དགོས་རེད། ལྟ་སྒོམ་བཟང་པོ་རྒྱས་ཐེབས་པའི་རྩོལ་སྒྲུབ་མེད་པའི་བྱ་བ་དེ་ལ་ཡང་ཡོན་ཏན་གསུམ། ཉམས་ཆུང་ཆུང་ཐུགས་སྡུག་མེད་པ། འཇིགས་ཞུམ་བག་ཚ་མེད་པ། དེའི་སྟོབས་ཀྱིས་གཟུང་འཛིན་ཕྱོགས་ལས་རྒྱལ་བ་ཟེར་དུས་ལུས་ཀྱི་སྤྱོད་ལམ་ངག་གི་སྨྲ་བརྗོད་ཐམས་ཅད་དེ་གཟུང་འཛིན་གྱི་སྒྲོག་གི་ནང་ལ་མར་འཛུལ་མ་སོང་བ། དེ་ཡི་རྐྱེན་བྱས་ནས་གྲོལ་ཐུབ་ཡག་གི་ལྟ་བ་སྒོམ་པ་ནུས་པ་དེ་ལ་བརྟེན་ནས་སྤྱོད་པ་གྲོགས་བྱས་ཡོང་དུས་ལྟ་སྒོམ་སྤྱོད་པ་གསུམ་ཡ་མ་བྲལ་བའི་ཐོག་ལ་གནད་གཅིག་ཏུ་སླེབས་ཡོང་དུས་གཟུང་འཛིན་ཕྱོགས་ལས་རྒྱལ་བ། ཤུགས་ངོ་མ་དེ་ལྟ་བ་རྣམ་དག་མངོན་དུ་འགྲོ་བ། སྒོམ་རྣམ་དག་མངོན་དུ་འགྲོ། ལྟ་སྒོམ་དེ་གཉིས་དེ་ཡ་མ་བྲལ་བའི་གི་སྟོབས་ལ་བརྟེན་ནས་ལུས་ངག་གི་སྤྱོད་ལམ་བྱ་རྩོལ་གང་དང་གང་གྲུབ་པ་དེ་དངོས་དང་བརྒྱུད་ནས་ལྟ་སྒོམ་གོང་འཕེལ་དུ་འགྲོ་ཡག་གི་གྲོགས་སུ་ཡོ་ལང་བོགས་འདོན་གྱི་ཕྱོགས་སུ་འགྲོ་གི་ཡོད་པ་ཡིན་དུས་གཟུང་འཛིན་ཕྱོགས་ལས་རྒྱལ་བ་གསུམ། སྤྱོད་པ་མཁའ་ལ་མདུང་སྐོར་ཡིན། ད་དེ་རེད། ད་འབྲས་བུ་མཁའ་ལ་མདུང་སྐོར་དེ་ཕྱི་དྲོ་ཞུ་ཆོག་པ་བྱེད། དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་བསྔོ་བ་དང་སྨོན་ལམ་གྱི་རྒྱན་དུ་ལྷན་ཅིག་ཏུ་གསུངས་པར་ཞུ།